ཆགས་ཚུལ་ནང་བཅུད་ཀྱི་ཁྲིད་ཚུལ་རེད། ད་དེ་འདྲའི་ཤོག་ནས་མདོ་སྡུད་པ་ཞིག་རེད། མ་ནི། སུ་ནོར་དེ་ཚོ་བཤད་དགོས་མ་རེད་གི། འདུག་ཨ། ཡ་ཚང་མ་དགའ་བསུ་ཞུ་ཨ། ངས་ཚང་མ་ལ་དེ་ནས་ཁ་གཡང་ཉུང་ཉུང་ཅིག་འབོད། འོ་ན་བཀྲ་ཤིས་པ་ཁྱེར་གྱིས། དེ་རིང་གནམ་མི་འགྱུར་འཁོར་ལོ་རྩེ་དགུ་དང་ས་མི་འགྱུར་པད་མོ་འདབ་བརྒྱད་བར་མི་འགྱུར་བཀྲ་ཤིས་གཡང་གི་ར་བ་འདིར་ཟེར་ཐུར་སུ་ཤེས་ན་ཆོག་རེད། འགྲིག་གི་རེད། འགྲིག་གི་རེད། ཁྱེད་ཕ་ཡུལ་ག་ནས་རེད། ད་ངའི་ཕ་ཡུལ་ཇི་ལྟར་ཚང་ཡོད་དོ། ལགས་སོ་ལགས་སོ་ཡ། ཨང་སོ་དུ་བཀྲ་ཤིས་པ་དང་བདེ་ལེགས་སུ་གྱུར་ཅིག་དེ་ཡང་ཕྱི་སྣོད་སྲིད་པ་ས་ལ་ཆགས་ཚུལ་དང་ནང་བཅུད་འཁོར་བ་འདམ་ལ་གྲུབ་ཚུལ། རྒྱལ་རབས་གོང་མའི་མཛད་འཕྲིན་རྒྱས་ཚུལ་དང་གཏམ་རྒྱུད་བཟང་པོ་བོད་ལ་བཞག་ཚུལ། ཕ་དང་ཨ་ཁུའི་ལོ་རྒྱུས་དང་མ་དང་སྲིང་མོའི་འབྱུང་ཁུངས། འཇིག་རྟེན་མི་ཡི་བཤད་སྲོལ་ནང་འདི་ཡར་བཤད་རྩ་ལས་གྲངས་མང་གི་མར་འབབ་ཆུ་ལས་སྣ་རིང་གི། བཤད་ན་བཤད་རྒྱུ་མང་པོ་རེ་ལུས་ཡོད་ཀྱང་མང་པོ་དེ་ཕར་ལ་བཞག་ཉུང་ཉུང་དེ་ཚུར་ལ་བསྡུས་ཏེ་མདོ་བསྡུས་པ་ཙམ་ཞིག་བཤད་ན། ཡ་ད་དེ་རིང་འདི་ཚོ་ལྷ་མི་ཡི་སྡེ་རྣམ་པའི་གསན་རྒྱུ་ལ། ད་དེ་རིང་གནམ་ལ་བཀྲ་ཤིས་པ་གཟའ་སྐར་གྱི་འཕྲོད་སྦྱོར་ལེགས་པའི་ཉིན་གྱི་རིང་དུ་སྤངས་ཤིང་ལེགས་ཚོགས་ལྷུན་གྱིས་གྲུབ་པ་དང་ས་ལ་བཀྲ་ཤིས་པ་དུས་ཚོད་ཀྱི་མཚན་མ་ལེགས་པའི་བཀོད་པ་ཕུན་སུམ་ཚོགས་ཤིང་སྟོབས་དང་མངའ་ཐང་སྙན་གྲགས་དགུང་ལ་ཁྱབ་པར། བར་ལ་བཀྲ་ཤིས་པར་འཇིག་རྟེན་པའི་ལ་ཉེ་བཟང་བའི་རང་གཞན་ཀུན་གྱི་ཚེ་དང་བསོད་ནམས་དཔལ་དང་འབྱོར་བ་དབྱར་གྱི་ཆུ་བོ་ལྟར་རྒྱས་པ་སོགས། བཟང་པོ་སུམ་འཛོམས་ཀྱི་རྟེན་འབྲེལ་ཕུན་སུམ་ཚོགས་པའི་ཉིན་མོ་འདི་ནས། ཡ་དེ་རིང་བོད་ཁ་བ་ཅན་གྱི་ལྗོངས་འདིར་གངས་རི་མཐོན་པོའི་ཆགས་ཚུལ་དང་གཙང་པོ་ཆུ་ཡི་འབབ་ཚུལ། དྭངས་མོ་ས་ཡི་བླངས་ཚུལ་གྱིས་ནི་མྱི་ཆུང་ཆུང་ང་འདྲས་བཤད་དཀའ་ན་ཡང་། དུས་དེ་རིང་རྟེན་འབྲེལ་ཕུན་སུམ་ཚོགས་པའི་དབང་གིས་མདོ་བསྡུས་པ་ཙམ་ཞིག་བཤད་ན། རི་ཡི་རྒྱལ་པོ་རི་རབ་ཀྱི་ཤར་ན་ལུས་འཕགས་པོ་ཆགས་སའི་ལྷོ་ན་འཛམ་བུ་གླིང་ཆགས་སའི་ནུབ་ཏུ་བ་ལང་སྤྱོད་ཆགས་སའི་བྱང་ན་སྒྲ་མི་སྙན་ཆགས་སའི། རི་རབ་དེ་ཡི་ལྷོ་ངོས་སུ་རྒྱ་མཚོ་རུ་ཆགས་པའི་གླིང་ཆེན་པོ་དེ་རུ་སྐྱེས་བུ་ཤིང་འཛམ་བུ་འབྲས་བུ་རྒྱ་མཚོ་རུ་ལྷུང་བ་ལས་འཛམ་བུ་ཞེས་པའི་སྒྲ་ལས་འབྱུང་བའི། ལྷོ་རྒྱ་འཛམ་བུ་གླིང་གི་ལྟེ་བ་དང་ཤར་ཕྱོགས་ཁ་བ་ཅན་གྱི་ཡུལ་གྲུ་ཏི་སེ་གངས་རི་དཀར་པོའི་གཟི་བརྗིད་བླ་ན་འཕགས་པའི། ཤར་ཕྱོགས་སུ་གླང་ཆེན་ཁ་ནས་འབབ་པའི་ཆུ་བོ་གངྒཱ་དང་ལྷོ་ཕྱོགས་སུ་རྨ་བྱའི་ཁ་ནས་འབབ་པའི་ཆུ་བོ་སིནྡྷུ། ནུབ་ཕྱོགས་སུ་རྟ་མཆོག་ཁ་ནས་འབབ་པའི་ཆུ་བོ་དཔག་ཆེ་བ་ཡར་ཀླུང་གཙང་པོ། བྱང་ཕྱོགས་སུ་སེང་གེའི་ཁ་ནས་འབབ་པའི་ཆུ་བོ་སི་ཏ་བཅས་ཕྱོགས་བཞི་རུ་ཁ་འབབ་ཀྱི་ཆུ་བོ་ཆེན་པོ་བཞི་དང་། ད་རུང་རྨ་ཆུ་དང་འབྲི་ཆུ་རྫ་ཆུ་རྒྱལ་མོ་རྔུལ་ཆུ་ལ་སོགས་པ་འཛམ་གླིང་གི་གཙང་ཆེན་ཀུན་གྱི་མགོ་ཁུངས་དང་། ཤར་ཕྱོགས་སུ་མདོ་ལ་དང་གླང་ཆེན་རི་རྒྱུད། ལྷོ་ཕྱོགས་སུ་ཁ་བ་དཀར་པོའི་རི་རྒྱུད་དང་ནུབ་ཕྱོགས་སུ་ཧི་མ་ལ་ཡ་དང་ཨ་རི་ཅན་རི་རྒྱུད་སོགས་མཐའ་བཞི་གངས་ཀྱིས་བསྐོར་བའི་གནས་ཕུན་སུམ་ཚོགས་པའི་ཞིང་ཁམས་དེ་རུ། སྟོད་ན་མངའ་རིས་སྐོར་གསུམ་རྫིང་དང་འདྲ་བ་ཆགས་ཡོད། བར་ན་དབུས་གཙང་རི་ཡི་ཡུ་བ་ལྟ་བུ་ཆགས་ཡོད། སྨད་ན་མདོ་ཁམས་སྒང་དྲུག་ཞིང་ས་ལྟ་བུ་ཆགས་ཡོད། དེ་ལྟར་བོད་ཀྱི་གནའ་བོའི་ཏུན་ཧོང་ཡིག་རྙིང་ལས་ཀྱང་། གནམ་གྱི་ནི་དབུས། ས་ཡི་ནི་དཀྱིལ། གླིང་གི་ནི་སྙིང་པོ། གངས་ཀྱི་ནི་ར་བ། ཆུ་བོ་ཐམས་ཅད་ཀྱི་མགོ་བོ་གྱུར་པ། རི་མཐོ་ཞིང་ས་གཙང་བ། ཡུལ་ཤིན་ཏུ་བཟང་བ། མྱི་འཛོམས་ཤིང་དཔའ་རུ་བྱེད་ས། ཆོས་རྫོང་དུ་བྱེད་ས། རྟ་མགྱོགས་སུ་འཕེལ་བའི་གནས་ཞེས་དབུས་གཙང་ཆོས་ཀྱི་ཆོལ་ཁ་དང་མདོ་སྟོད་མི་ཡི་ཆོལ་ཁ། མདོ་སྨད་རྟ་ཡི་ཆོལ་ཁ་ཞེས་བོད་ཡུལ་ཆོལ་ཁ་གསུམ་ཞེས་ཡོངས་སུ་གྲགས་པའི་ལྗོངས་འདི་རུ། གངས་རང་བྱུང་གི་མཆོད་རྟེན་ཡོད་ས་དང་སྨན་ནགས་ཚལ་གྱི་གཡུ་ལོ་རྒྱས་ས། སྤང་མེ་ཏོག་གི་ཚོམ་བུ་བཀྲ་ས་དང་ཆ་དྭངས་གཙང་གི་སྐ་རགས་བཅིངས་ས། དགུང་ཨ་སྔོན་གྱི་མཐིང་གར་འཕུར་ས་དང་སྤྲིན་དཀར་པོ་ཡི་མེ་འདྲ་སྤུངས་ས། ལྷ་དཀོན་མཆོག་གི་དབུ་འཕང་མཐོ་ས་དང་སྡེ་མངའ་ཐང་གི་ཤུལ་རྟ་འཛོམས་ས། སྟོད་མི་ཡི་ཞིང་ཁམས། མདོ་ཁམས་ས་ཡི་ཐིག་ལེ་དུ་ནི་ད་ངའི་ཕ་ཡུལ་རེད་ཡ། རྣམ་པ་ཐམས་ཅད་ཀྱིས་དགའ་བསུ་ཅིག་ཞུས་ན་ཅི་འདྲ་རེད་ཡ། ད་འདྲ་དང་དངོས་གནས་ཅི་ཟེར། ཡ་རྒན་འདི་ནི་ཡག་པོ་འདྲ་མཐོང་གི་མི་འདུག་འདི་ན་མར་ཅིག་འགྲོ་གི་མ་རེད་ལ། འདི་རྒན་འདི་ན་ཚུར་མར་ཕེབས་ཤོག་ཨོ་འདི་ན་ནི་མར་ཕེབས་ཤོག་ད་ཅི་བཤད་རྒྱུ་ད་ང་ཅི་རེད། ད་ཅི་བཤད་རྒྱུ་ཡ། འདི་ན་ཕེབས་ཤོག་འདི་ན་འདི་ན། ཚར་ཏོག་ཙམ་སོང་ཤོག་ཅིག་ཨོ་ལེ། ཨོ་ཡ་འདི་ན་ལྟ་དགོས་རེད། ང་ཚོ་ཐད་གཏོང་ན་ཁོང་འདི་ཡིན་འདི། ད་ངས་ཅི་བཤད་དགོས། ཅི་བཤད་དགོས། ག་རེ་ཟེར། ཁྱེད་ནམ་རྒྱུན་ལས་ཀ་ག་རེ། སྒྲུང་པ་རེད་བ། སྒྲུང་པ་རེད། ད་ཁྱེད་གཟིགས་ས་ཐད་གཏོང་གི་ནང་ནས་མགོ་འཁོར་འཁོར་ར་རེད། གཟིགས་ས་རེད། ལགས་སོ་ལགས་སོ་ཡ། ཁ་ཚོང་མདང་དགོང་སྔ་བའི་འདི་ན་ཕ་ཡི་ན་རྩེ་ལ་ཡིན། ཕ་ཡི་ནི་མ་ར། ཨོ་ལགས་སོ་ལགས་སོ་ཡ། ད་ནི་འདི་ནས་ཁྱེད་རྣམ་པ་སྐོར་ར་རྒྱག་འདུག་སེ་སྒོ་སྲིད་དུ་བྲོ་ར་ཁྲ་མོ་དེ་འགྲོ་འདུག་སེ་འགྲོ། དེ་ནས་ཡང་ད་རུང་རང་གཞན་ཐམས་ཅད་མྱི་སྒྲུང་རེ་འགྲོ་ཆེད་དེ་རེད་རེད། དེ་འདྲ་ཡིན་དུས་དེ་ན་ངོ་མ་ཟེར་ཡིན་གོ། འདིའི་ནང་ནས་ཐད་གཏོང་གི་ལམ་ཁ་ནས་སྤྱིར་ན་ཆོས་སྐད་དང་ཡི་གེ་ཐ་སྙད་ཀྱི་སྐར་པ་སྐོར་སོང་ཐུ་སོགས་ལ། དེ་ནས་ཕན་ཚུན་བར་དུ་དྲི་བ་དང་ཕན་ཚུན་བར་དུ་ཅིག་བསམ་བློ་བརྗེ་རེས་བཟོ་རྒྱུ་དུ། རྩེ་གྲ་ནང་གི་རྩེ་གྲ། མཆོག་གྱུར་ནང་གི་མཆོག་གྱུར་རེད། ལྷ་རེད། ད་རེས་ངོ་མ་ཟེར་ཡིན། ཨོ་ཡ། མྱི་ཆུང་ཆུང་ལོ་ཆུང་ཆུང་རེད། དེ་འདྲ་ཡིན་དུས་དེ་ན་ལ། དེ་ནས་དུ་སོགས་ལ་ཅི་ན་མ་འོངས་པ་ནས་ན་མུ་མཐུད་དུ་ཤུགས། ད་མཉམ་པོ་གྱི་མྱི་གཅིག་སྒེར་གྱི་ཤུགས་རྒྱག་ནས་གི་སོང་བསྡད་ཟིག་གི་ཕན་ཐོགས་ཆེན་པོ་ཡོད་ལེ་མ་རེད། མྱི་གཅིག་གི་ལས་ཀ་ཅིག་ལས་སོང་ན་མྱི་དེ་ལ་ཚང་མས་རྒྱབ་སྐྱོར་བཟོ་རྒྱུ་དུ། ད་ང་ཅག་ཚང་མ་གི་དེ་འདྲ་རེད། འགྲོ་སྟངས་ཅིག་རེད། ད་ནི་ང་ཅག་གི་བོད་པ་འགྲོ་སྟངས་དེ་དེ་འདྲ་ཡིན་ལེ་མ་རེད། མྱི་གཅིག་གི་རྗེས་སུ་ཡར་འགྲོ་སའི་ལམ་གི་སང་སང་ཡིན་དུས་དེ་ན་ལ་ཡང་མ་ཟེར་ནས་མི་ར་ལ་རྔ་མ་དང་རྐང་པ་ལ་འཐེན་འདུག་རྒྱུ་གི་དེ་འདྲའི་རྣམ་པ་ཆགས་སྡོད་ལེ་རེད། ལས་ཀ་ག་འདྲ་ཆེན་པོ་ཡིན་དགོས་ན་དེ་འདྲ་ཡིན་སོ་ལེ་རེད། ཕ་ཡུལ་གཅིག་པ་ཡིན་ན་འདྲ། ད་ང་ཆ་གི་ག་ནས་ཡིན་ན་ཚོང་པ་ཡག་པོ་ཅིག་ཡོང་སྲིད་ཡོད་ན་འདྲ། ད་ག་འདི་ཆེན་པོ་ལས་ཀ་ག་རེ་ཐོན་ནས་ཅིག་དང་ཅིག་གོ་ཨ་ཡི་དེ་ཡོད་སྲིད་ལང་མང་གི། ད་ད་ལ་ཅིག་སྐྱོན་ཆ་ཅིག་ཡོད་སྲིད། ཡིན་གཅིག་མིན་གཉིས་མ་སྐྱོན་ཅིག་མ་ཡོད་ན་ཡོད་རྒྱག་གི་ལས་བརྒྱ་ཆ་བརྒྱ་པོ་སྐྱོན་ཡོད་ཀྱི་རེད། དེ་ལ་སོང་རྒྱུ་ལེན་གཏོང་ཅིག་གོ་དེ་སྐྱོན་ཡོད་ལེ་མ་རེད། དེ་སྐྱོན་མེད་ནའང་སྐྱོན་འགི་སེ་འཛུགས་རྩུབ་མོ་མང་པོ་ཡོད་ལེ་རེད། དེ་འདྲ་ཡིན་དུས་སོ་སོའི་སྐྱེ་བོ་ཟེར་གྱི་སུ་དང་གང་ཆེན་པོ་ན་དེ་ནས་ལེགས་པའི་ཆ་དང་མ་ལེགས་པའི་ཆ་གང་མང་པོ་ཅིག་ཡོད་སྲིད་པ་རེད། དེ་དེའི་ནང་ནས་ལེགས་པའི་ཆ་དེ་དག་ཐམས་ཅད་ལ་ཚང་མས་རྡོག་རྩ་གཅིག་སྒྲིལ་གྱི་ཤུགས་སྣོན་རྒྱག་རྒྱུ་དེ་ཚང་མ་གི་རེ་བ་ཞིག་རྒྱག་དོ། སྤྱིར་བཏང་ཐ་སྙད་སྐོར་ལ་དྲི་བ་དྲིས་ལན་བཟོས་ན་ཧ་ཅང་ཡག་འདུག་དེ་ནས་ཁྱེད་ཀྱི་འདི་ནང་རྒྱུན་འདི་ངས་ཁྱེད་ཀྱི་ཐད་གཏོང་ལྟ་སི་ཡོད། ཐད་གཏོང་གི་ནང་ནས་ཀྱི་ད་ཆོས་ལུགས་ཆོལ་ཁ་ན་ཕན་ཚུན་དེ་འདྲའི་གི་ཤོག་གི་དེ་དྲི་བ་བཀོད་རྒྱུ་དང་ནི་གི་དེ་འདྲའི་བཟོ་རྒྱུ་དེ་ཡིན་ན་རྫིས་སི་འདྲ་ཆོག་པ་དྲང་མོ་མི་འདུག་ངུ་མོ་ཡོད་ང་ཚོ་ཐད་གཏོང་ནང་ལོགས་ནས་དེ་འདྲ་ཡོད་མ་རེད། དེ་རྒྱལ་ཁབ་ཁྲིམས་དང་མཐུན་པ། དེ་སྒང་ནས་འགྲོ་གི་ཡོད་རེད་མ་གཏོགས་དེ་ཅིག་ཁ་རུ་ཅེ་ཟེར་དགོས་རེད། གང་བྱུང་མང་བྱུང་ལབ་ཡ་ཡོད་མ་རེད། རེད་རེད་རེད། ཨོ་དེ་དེ་རེད། དེ་ནས་ཤང་ནས་རྒན་ལགས་ཁོང་གི་དེ་གླིང་སྒྲུང་ཟེར་ན་མི་འདུག་ཡང་ན་གླུ་ཅིག་བླངས་ན་འགྲིག་གི་རེད་བ། གླུ་ཞིག་བླངས་ན་ཆོག་ད་རུང་ནི་ད་ང་ཕལ་ཆེར་ངོ་ཤེས་མི་ངེད་ཅག་ཁམས་པ་སྡེ་དགེ་ཤོག་ནས་ང་ངོ་མི་ཤེས་མི་ཡོད་མ་རེད། ང་ཡིན་ན་དེ་ནས་བརྙན་ཐུང་ཤོག་ནས་ཡིན་དང་ཅིག་གོ་དོ་གཏམ་བཤད་བཟོ་མི་དེ་འདྲ་ཞིག་རེད། དེ་ཤོག་ནས་དེ་ནས་གླིང་སྒྲུང་ཤོག་ནས་ཡིན་དང་ཅིག་གོ་དོ་ད། ད་འདི་ཐོག་ནས་ཡིན་ན་དེ་ནས་ཁམས་པ་སྡེ་དགེ་ཤོག་ནས་ན་མནའ་མ་གསུམ་ཞིག་ཡོད་ཟེར་དེ་ན་ཕལ་ཆེར་ང་དོ་དོ་རེད། ཕལ་ཆེར་ཧ་གོ་རྒྱུ་མ་རེད། ཨོ་ཡ་དེ་ནས་དར་བཤད་ཅིག་བརྒྱབ་ན་འགྲིག་གི་རེད་བ། ཆོག་འདུག་དར་བཤད་བརྒྱབ་ན་ཆོག་འདུག་གཉེན་གྱི་དར་བ་བཤད་ན་ཆོག་ད་ངས་གཉེན་གྱི་དར་བ་ཞིག་ཨ་ཚང་མ་འདུག་ཨ། ཁོང་རྣམ་པ་ཁ་བརྡ་ཁོ་ཡོད། ཁ་བརྡ་ཁོ་ཡོད་ན་འདི་ན་ཐད་གཏོང་ནང་ལོགས་ལ་ཅིག་ཁ་བརྡ་མི་དགོས། ང་ཁ་བརྡ་བྱེད་མི་དགོས་རེད་ལེ། ཁ་བརྡ་བྱེད་དགོས་ཀྱི་རེད་དེ་ངས་དེ་ཁ་བརྡ་ནི་ཅི་དྲང་བཟང་མི་དགོས་རེད་ལེ་ཡ། ད་འདི་རེད། ང་ཡིན་ན་དགོས་དེ་ནི་ཅི། ད་ཚང་མ་ཕན་ཚུན་ཉི་གྲོང་ཉི་གྲོང་རེ་འགྲོ་བའི་ཆེད་དུ་རེད་རེད། དེ་འདྲ་ཡིན་དང་ཁྱེད་འདྲ་ཡིན་ན་ཉི་གྲོང་ཅིག་ས་ཡོད་ལེ། དེ་འདྲ་ཡིན་ཡང་ད་ནི་ཚང་མ་རྒྱ་ཆེ་བ་དང་ངས་འདི་ནི་དུ་གཉེན་གྱི་དར་བ་ཟིག་ཤེས་རེད། ད་ཁ་ཁོ་ད་ན་ད་ཤེས་ཤིག་བཟོ་དེ་ད་ཁ་ཁོ་མི་གི་ལེ། ད་ཁ་ཁོ་དོ་ན་ངས་ད་ཤེས་བཟོ་རེད། ད་ཁ་ཁོ་མེད་ན་ངས་དུ་ན་གཉེན་གྱི་དར་བ་ཤེས། ཉ་ད་གྲོགས་དང་གཉེན་གྱི་དར་བ་ཤེས་ན་ཆོག་ཡོང་ས་ཨ་ད། ཡ་དེ་ནི་ཐད་ཀར་ཅིག་ད་དར་རྒྱས། ཉུང་ཉུང་ཅིག་བཟོ་རེད། རེད་རེད་རེད། མང་པོ་ཅིག་མ་བཟོ་རེད། མ་ལེ། ལས་སླ་བོ་སྒང་ནས་ཡིན་རེད། ང་ཚོ་ཚང་མ་དེ་ཅིག་མཐུན་པོ་སྒང་ནས། ཨ་ཁོ། ཡ་ད་ཡོང་རེད། ཨམ་སོ་དུ་མ་རེད་གོ། ད་འདུག་བ་འདི་ཆེན་པོ་བཤད་ཀྱིན་ལེ། ད་ཤེས་བཟོ་བཞིན་ཡིན་དོ་ན་འདི་གཉེན་གྱི་དར་བ་བཤད་ཀྱིན་ཡོད། མཉམ་པོ། གཉེན་གྱི་དར་བ་བཤད་རེད། རེད་རེད་རེད། ཡ་ཚང་མ་ཅི་བཤད་དགའ་སུ་ཤེས་དོ། ཡ་ཚང་མ་གི་གཉེན་གྱི་དར་བ་བཤད་དོ། རེད། ཨོ་ཡ་ཡ་ཡ། ད་རེད། འོ་ན་བཀྲ་ཤིས་པ་གྱུར་ཅིག་དེ་རིང་གནམ་མི་འགྱུར་འཁོར་ལོ་རྩེ་དགུ་དང་། ས་མི་འགྱུར་པད་མོ་འདབ་བརྒྱད། བར་མི་འགྱུར་གཉེན་སྟོན་བཀྲ་ཤིས་གཡང་གི་ར་བ་འདིར། མི་མི་འགྱུར་རྒྱལ་ཁམས་བསོད་ནམས་དཔལ་འབྱོར་ངེས། གཏམ་མི་འགྱུར་གཉེན་གྱི་དར་བ་རེ་བཤད་ན། སྟོད་རྒྱ་གར་ཆོས་ཀྱི་མགོ་མ་ཟེར། ཆོས་སྐྱབས་འགྲོ་མེད་ན་འདང་སོ་མེད་སྲིད། སྨད་རྒྱ་ནག་ཚོང་གི་མགོ་མ་ཟེར། ཚོང་གཏོང་སྲོལ་མེད་ན་རྒྱལ་སོ་མེད་སྲིད། བར་བོད་ཡུལ་གཏམ་གྱི་མགོ་མ་ཟེར། གཏམ་ཁ་གཡང་མེད་ན་བཤད་སོ་མེད་སྲིད། ཟས་མཆོད་ཁ་མེད་ན་ཟ་སོ་མེད་སྲིད། ཆང་གླུ་གཞས་མེད་ན་འཐུང་སོ་མེད་ཟེར་བ་བཞིན། ད་དེ་རིང་གཉེན་གྱི་ལྷ་ལྕམ་དཀར་པོ་འདིའི་ནང་དུ། རྗེ་བླ་མ་དགུང་གི་ཉི་ཟླ་བཞིན་བཞུགས་ས་དང་། གངས་སྤང་ལམ་སྟག་སེང་ཁ་སྤྲོད་བཞིན་བཤད་ས། ཕ་ཁུ་བོ་རི་རྒྱལ་ལྷུན་པོ་ལྟར་ཆགས་ས། སྟག་ཤ་ར་འཛིན་འབྲུག་སྟག་མོ་ལྟར་བཀྲ་ས། སྨན་བུ་མོ་སྤང་ཁའི་མེ་ཏོག་ལྟར་བཀྲ་ས། ད་ཕ་ལྗོངས་གངས་སེང་དཀར་མོའི་གདོང་བཟང་ས་དང་། བུ་ས་རྒྱ་སྟག་ཁྲ་མོའི་སྤང་བཟང་ས། མ་སྲུ་རྨ་རྒྱལ་སྔོན་མོའི་མཛེས་སྡུག་གི་ལང་ཚོ་བཀྲ་བའི་གཉན་ཆེན་གཡང་གི་ར་བ་འདི་རུ། རྒྱལ་ཁྲིམས་གསེར་གྱི་གཉའ་ཤིང་ལ་ཡང་ལྕི་མེད་ས་དང་། ཆོས་ཁྲིམས་དར་གྱི་མདུད་པ་ལ་དམ་ལྷོད་མེད་ས། ཆོས་བཀའ་དར་གྱི་བསྟན་པའི་ངོ་བོ་ཡོད་ས་དང་། ཁྲིམས་དགེ་བཅུའི་བསྟན་པའི་སྲོག་ཟུངས་བཟང་ས། ལས་རྒྱུ་འབྲས་ཡིད་ཆེས་སེམས་ལ་སྐྱོང་ས་འདི་ནས། ད་དེ་རིང་བོད་ཁ་བ་ཅན་གྱི་ལྗོངས་འདི་རུ། གཉེན་གྱི་དར་བ་མདོར་བསྡུས་རེ་བཤད་ན། ཡ། ཐོག་མ་དང་པོ་གཉེན་འདི་མ་དར་གཉེན་འདི་དར་ཟེར། གཉེན་ཐོག་མ་འདི་གཟུགས་ཁམས་ལྷ་ནས་དར་ཟེར། ལྷ་ཆེན་ཚངས་པ་དཀར་པོ་ཁོང་གིས་ལྷ་མོ་ཨུ་མ་བག་མ་བསུས་ནས་ཨུ་མའི་ཞལ་གཟུགས་ལྷ་ཡུལ་གྲོགས་ཟེར། ལྷ་བུ་མང་པོའི་སེམས་པར་ཤོར་ནས་ལྷ་ཆེན་ཚངས་པའི་མི་སེར་ཤེས་སོ། ད་ལྷ་མོ་གར་འགྲོ་ལྟ་བའི་ཆེད་དུ་དབུ་ལ་ཞྭ་སྔོན་བཞི་བཞི་སྤྲུལ་ནས་ལྷ་ཚངས་པ་གདོང་བཞི་དེ་དུས་ཐོགས་ཟེར། གཟུགས་ཁམས་ལྷ་ཡི་རྒྱལ་པོ་ཞིག་ནས་གཉེན་འབྲང་ཁ་སང་རྐང་ལ་ཆགས་སོ། གཉེན་ཐོག་མ་དང་པོ་དེ་དུས་དར་ཟེར་ཟེར་གྱི་ཆེན་ཟེར་རེད་ལ། ཡ་ཡང་གཉེན་འདི་མ་དར་གཉེན་འདི་དར་ཟེར་ཡ། གཉེན་གཉིས་པ་འདི་སྲིན་པོའི་ཡུལ་ནས་དར་ཟེར། སྲིན་རྒྱལ་མདའ་ཤ་འབྲི་བ་ཁོང་གིས་གོང་མ་ལྷ་ལ་གཉེན་ཞིག་འཛུགས་ནས་ལྷ་མོ་དུང་སྐྱོང་དཀར་མོ་བླངས་ཟེར། སྲིན་ཡུལ་ལང་ཀའི་བདག་མོ་ཞིག་ནས་སྲིན་ཕྲུག་མང་པོའི་ཨ་མ་ཞིག་སོ། ལྷ་མོ་ཞྭ་སྔོན་མཐིང་ནག་ཅན་ནས་དཔལ་ཆེན་ཧེ་རུ་དངོས་གྲུབ་ཐོབ་ཟེར། དཔལ་རྟ་མགྲིན་གསང་བའི་དབང་ཆེན་བསྐུར་ནས་མཚན་རྩ་རྫུ་འཕྲུལ་བསམ་མི་ཁྱབ་ཟེར། ལྷ་ཚངས་པའི་སྨྲ་ཤེས་རྒྱལ་མཚན་ཕུལ་སྲིད། ཁྱབ་འཇུག་ཉི་ཟླའི་རྒྱན་ཆ་ཕུལ་སྲིད། སྣང་སྲིད་སེང་གེའི་རྣ་ཆ་ཕུལ་སྲིད། དང་པོ་ལྷ་ཡི་བུ་མོ་ཡིན་ཟེར། བར་དུ་སྲིན་པོའི་ཆུང་མ་ཞིག་སྲིད། ཐ་མ་མདོ་ཁམས་དབང་དུ་བསྒྱུར་བའི་དཔལ་ལྡན་སྔགས་ཀྱི་བདག་མོ་ཐོགས་སྲིད། དམ་པའི་ཆོས་སྲུང་དམར་སྲོག་ལ་སོགས་མིང་རྒྱ་མ་ལ་མཚན་སྟོང་ཐོགས་སྲིད། གཉེན་དར་མ་གཉིས་པ་དེ་དུས་ད་སྲིད་ཟེར་གྱི་ཆེན་ཟིག་རེད་ལ། ཡ། དགའ་སི་ཤི་ཡ། ཏོ་པ་མ་ཁོ་བཞག་ལུས་སུ་གྲི་པོ་ལུས་སུ་གྲི་པོ། ཡ། ཡང་གཉེན་འདི་མ་ད་གཉེན་འདི་ད་སྲིད། གཉེན་གསུམ་པར་འདི་མི་ཡུལ་ཁང་ནས་ད་སྲིད། གངས་ཅན་རི་ཡི་ངོས་སུ་བཞུགས་པའི་སྤྲེལ་རྒན་བྱང་ཆུབ་སེམས་དཔའ་ཁོང་གིས། ལྷ་འཕགས་མཆོག་ཐུགས་རྗེའི་གསུང་ལ་ཉན་ནས། གྲགས་སེང་ལྷ་མོ་ཆུང་མ་བསུས་ནས། རི་ཕྲུག་འཕུར་བའི་སྤྲེལ་ཕྲུག་བཤད་སྲིད། ཞིང་ལ་སྔ་བ་སོ་ཐོང་ལྟ་སྲིད། རྒྱལ་པོ་ཐེམ་བུ་མི་ཡུལ་འཁྲུངས་སྲིད། དེ་ནས་རྒྱལ་པོ་ཧོར་སུ་སྐྱེས་སྲིད། བོད་མི་ཁྲི་ཐོག་ཆེན་པོའི་རྒྱུད་ལས། བོད་ལ་མི་བུ་རིགས་དྲུག་བྱུང་ནས། དགའ་འབྲི་བཀྲ་གདོང་རུས་ཆེན་ནང་གི་བུ་མི་བུ་གདོང་དྲུག་དེ་གཉིས་བྱུང་སྲིད། གཉེན་དར་བ་གསུམ་པ་དེ་དུས་ད་སྲིད་ཟེར་གྱི་ཆེན་ཟིག་རེད་ལ། ཡ། ཡང་གཉེན་འདི་མ་ད་གཉེན་འདི་ད་སྲིད། དེ་ནས་གཉེན་འདི་སྟོད་ནས་ད་སྲིད། སྟོད་རྒྱ་གར་ཆོས་གོས་གོང་མའི་གནས་ན། ཆུ་བོ་སྐལ་ལྡན་ཤིང་རྟའི་འགྲམ་ན། ཤཱཀྱའི་རྒྱལ་པོ་ཟས་གཙང་ཁོང་གི་བག་མ་སྒྱུ་འཕྲུལ་ལྷ་མོ་བསུས་ནས། ལྕགས་སྤྲེལ་ས་གའི་ཚེས་པ་7་ལ་གླིང་པའི་ཚ་ཏུར་རྒྱལ་སྲས་འཁྲུངས་ནས་112་མཚན་དཔེ་རྫོགས་སྲིད། དགུང་གྲངས་29འི་ས་གཞི་ཞིག་ལ་རྒྱལ་སྲིད་སྤངས་ལ་རབ་བྱུང་མཛད་ནས། ནཻ་རཉྫ་ན་དཀའ་ཐུབ་བྱས་སྲིད། རྡོ་རྗེ་གདན་དུ་རྫོགས་སངས་རྒྱས་སྲིད། ཝཱ་ར་ཎ་སི་ཆོས་འཁོར་བསྐོར་ནས། ཆོས་འཁོར་84000་གསུངས་ནས། ཉིན་མོ་84000་བསྐྱངས་སྲིད། བསྐལ་བཟང་རྣམ་འདྲེན་བཞི་པ་བྱས་ནས། སངས་རྒྱས་བསྟན་པའི། བསྐལ་བཟང་རྣམ་འདྲེན་བཞི་པ་བྱས་ནས། ཚེ་ལོ་100་པའི་སྟོན་པ་བྱས་སྲིད། གཏད་རབས་བདུན་ལ་བསྟན་པ་གཏད་སྲིད། སངས་རྒྱས་ཆོས་ཀྱི་མེས་པོ་བྱས་སྲིད། གཉེན་དར་བ་བཞི་པ་དེ་དུས་ད་སྲིད་ཟེར་གྱི་ཆེན་ཟིག་རེད་ལ། ཡ། གོར་གི་ད་གོར་གཉེན་བཞི་པ་གཉེན་ལྔ་པ་རེད་ཡ། ཡ། ཡང་གཉེན་འདི་མ་ད་གཉེན་འདི་ད་སྲིད། གཉེན་ལྔ་པ་འདི་གངས་ཅན་བོད་ནས་ད་སྲིད། ཡར་ཀླུང་གཙང་པོའི་འབབ་ཡུལ་ཞིག་ནས། བྱམས་པ་མི་འགྱུར་ཕོ་བྲང་ནང་གི་ཆོས་རྒྱལ་སྲོང་བཙན་སྒམ་པོ་ཁོང་གིས་བལ་རྒྱ་གཉིས་ལ་གཉེན་ཞིག་འཛུགས་སྲིད། བལ་པོའི་ཡུལ་ནས་བལ་བཟའ་བསུས་ནས། དམར་པོ་རི་ཡི་ཕོ་བྲང་བཏབ་སྲིད། མི་བསྐྱོད་རྡོ་རྗེ་བོད་ལ་དྲངས་ནས། ཆོལ་ཁ་གསུམ་པོ་གཅིག་གྱུར་མཛད་སྲིད། རྒྱ་ནག་རྒྱ་བཟའ་ཀོང་ཇོ་བསུས་ནས། ཤཱཀྱ་མུ་ནེ་བོད་ལ་དྲངས་སྲིད། བོད་ཡུལ་སྲིན་མོའི་གེར་ཅན་སྟེང་ན། ར་ས་འཕྲུལ་སྣང་གཙུག་ལག་བཞེངས་སྲིད། མཐའ་འདུལ་ཡང་འདུལ་རི་ནང་བཞེངས་སྲིད། བོད་ཡུལ་ས་དགྲའི་བར་ཆད་སེལ་སྲིད། སློབ་དཔོན་ཐོན་མི་འཕགས་ཡུལ་མངགས་ནས། ཡིག་རིགས་དྲུག་ཅུ་བོད་ལ་བསྒྱུར་སྲིད། དམ་པའི་ཆོས་ཀྱི་སྲོག་བཟང་བཏོད་ནས། དགེ་བཅུའི་ཁྲིམས་ཀྱི་བཅའ་ཁྲིམས་འཛུགས་སྲིད། སུམ་གཉིས་ས་ལ་དབང་དུ་བསྡུ་བའི་མེས་དབོན་སུམ་ཅུ་ཐོག་མ་ཡིན་སྲིད། གཉེན་དར་བ་ལྔ་པ་དེ་དུས་ད་སྲིད་ཟེར་གྱི་ཆེན་ཟིག་རེད་ལ། ཡ། ད་ནི་ད་གཉེན་འདི་མ་ད་གཉེན་འདི་ད་སྲིད་གོ། གཉེན་དར་བ་དྲུག་པ་འདི་གླིང་ནས་ད་སྲིད། གདོང་རིགས་སེང་བློན་རྒྱལ་པོ་ཁོང་གིས། འོ་མ་ལ་ལ་གཉེན་ཞིག་འཛུགས་སྲིད། ཀླུ་ཡི་བུ་མོ་ཡལ་ག་མཛེས་ལྡན། ལྷ་ཨོ་རྒྱན་པདྨ་ལ་དབང་ཡོན་ཕུལ་སྲིད། འགོག་ར་ལོ་སྟོན་པའི་སྲས་མོ་ཞིག་སྲིད། འགོག་ཡུལ་བུ་མོའི་དོན་རྩ་ཡིན་སྲིད། གནམ་ལོ་ཤིང་བྱའི་ལོ་མགོ་ཞིག་ལ། ཤ་ཁྲ་མོ་གླིང་གི་ནང་ལ་ལོངས་ནས། སེང་བློན་རྒྱལ་པོའི་ཆ་མ་ཞིག་སྲིད། རབ་བྱུང་དང་པོའི་ས་སྟག་བརྩིགས་ཏེ། འགོག་ཚ་ཇོ་རུ་གླིང་ལ་འཁྲུངས་སྲིད། ཕོ་ལོ་43་12་སྟེང་དུ། གླིང་གི་རྟ་རྒྱུག་རྒྱལ་ཁ་བླངས་སྲིད། གསེར་ཁྲི་སེར་པོའི་གོང་ནང་ཞིག་སྲིད། འཛམ་གླིང་རྒྱལ་པོ་གེ་སར་ཐོགས་སྲིད། སྐྱ་ལོ་ཚང་གི་རྒྱུ་བདག་ཞིག་ནས། སེང་ལྕམ་འབྲུག་མོའི་སྐྲ་བདག་ཞིག་སྲིད། ཁྲ་མོ་གླིང་གི་རྒྱལ་པོ་ཞིག་ནས། བདུད་ཆེན་རིགས་བཞི་ཁ་གནོན་ཞིག་སྲིད། ས་མདོ་མི་འདྲ་18་བྱོན་ནས། དོག་སྨད་མི་འདྲ་18་ཡོད་སྲིད། གཡང་རྫོང་མི་འདྲ་18་ཕབ་ནས། གཏེར་ཁ་མི་འདྲ་18་བླངས་སྲིད། བདུད་འདྲེ་མི་འདྲ་གྲངས་མེད་བཏུལ་ནས། རྫོང་ཕྲན་མི་འདྲ་གྲངས་མེད་ཕབ་སྲིད། ནག་ཕྱོགས་བདུད་ཀྱི་བ་དན་བརྒྱངས་ནས། དཀར་ཕྱོགས་བསྟན་པའི་རྒྱལ་མཚན་བསྒྲེངས་སྲིད། སྔ་དྲོ་བསུ་བའི་ཤན་པ་ཞིག་ནས། ཕྱི་དྲོ་འདྲེན་པའི་བླ་མ་ཡིན་སྲིད། ཁམས་གསུམ་རིགས་དྲུག་ཆོས་ལ་བསྒྱུར་བའི། རིགས་གསུམ་ལྷ་ཡི་སྤྲུལ་པ་ཡིན་སྲིད། སྐྱེས་པ་ཕོ་ཡི་དགྲ་ལྷ་ཡིན་སྲིད། ཟ་མ་མོ་ཡི་ཟས་ལྷ་ཡིན་སྲིད། དགྲ་ལྷ་ཤེས་ན་གེ་སར་ཡིན་སྲིད། ཝེར་མ་ཤེས་ན་གེ་སར་ཡིན་སྲིད། དྭགས་དབང་དཔོན་པོ་གེ་སར་ཡིན་སྲིད། ཤི་མའི་བླ་མ་གེ་སར་ཡིན་སྲིད། འོ་གཉེན་དར་བ་དྲུག་པ་དེ་དུས་ད་སྲིད་ཟེར་གྱི་ཆེན་ཟིག་རེད་ལ། ཡ་ད། ལུས་སུ་གྲི་པོ་ལུས་སུ་གྲི་པོ་ཟེར་ནས་ཅིག་རྒྱབ་དགོས་ཨ། ཁོང་གི་གསུང་དེ་ཡང་ཚང་མ་དེ་རྒྱལ་ཁབ་དེ་རྩ་ཁྲིམས་མཐུན་པ་རྐྱང་རྐྱང་རེད་བ། ད་ལྟ་ཡིན་ད་ཡིན། ཨོ་ལེ། ངས་འདྲ་མི་འདྲ་མང་པོ་ཤེས་མ་ཤེས་མང་གི་ལེ། རེད་རེད་རེད། ཡ་ཡ་ཡ། ཨ་ནི་དར་རྒྱས་ཀྱི་རྒྱབ་འགྲིག་རེད་བ། ད་ག་ཡོད། ད་འུ་ཅག་ཤེས། ད་ག་ཁོ་ད། ཁྱེད་ལ་མི་འདུག་རྒྱབ་ལོག་ད་གྲོགས་དང་གཞས་རྟ་ཐོས་འོང་ད་ཤེས་ཀྱི་ཆོག་གཞས་རྟ་ཐོས་མི་ཡོང་ན་སང་ཉིན་གནངས་ཉིན་ག་ལེ་ཐོས། རེད། ངས་ད་ག་ ཡ་ཡ་རེད་རེད་རེད། ཨོ་ཡ། དེ་དགའ་ད་དེ་ནས་ལྟོས་ཡ། རེད། དེ་ནས། ད་ནི་ཅི། དེ་ནས་དང་པོ་གླུ་ཅིག་བླངས་ན་འགྲིག་གི་རེད་བ། གླུ་ཤ་ཚ་ གླུ་ཞིག་ལེན་ན་སྒྲུང་ཟིག་རེད། རེད་ཡ་རེད་སྒྲུང་། ཡ་ད་སྒྲུང་ཟིག་ད་ཁྱེད་རྣམ་པ་གི་རེ་བ་ད་འདི་ངེས་རེད། ད་འདི་ཉིན་འདི་ན་འདྲ་མི་འདྲ་ཐང་ཆད་ཐང་ཟེར་མཁན་བཟོ་དགོས་ཨ་ཟེར་སོང་། ང་ཅག་གཏམ་དཔེ་ཟིག་ཡོད་ད་ལེ། སྒྲུང་དེ་ལྐོག་ལྐོག་དགོས་རེད། ད་འདི་ཐད་ཀར་འདོན་དགོས། འདོན་ན་ཆོག་བསྐུལ་ན་ཆོག་ཅི་ཟེར་ན་ཆོག་རེད། ལྐོག་ན་ཕལ་ཆེར་དགའ་གི་ཡོད་ས་རེད་བ། སྒྲུང་ཟེར་ཡ་དེ་སྤྱིར་བཏང་ལྐོག་དགོས་ན་ཡག་གི་རེད་བ། དེ་ཁོ་སྒྲུང་སྒྲུང་རེད་བ། ཨོ་ལེ། ད་གར་ག་དོ་ཨ། སྒྲུང་ཟིག་གི་ཐོག་ནས་གར་ག་བློ་ལ་འགྲོ་སོ་ས་འགོ། ལུས་སུ་གྲི་པོ་ལུས་སུ་གྲི་པོ། རྟོག་པ་མ་ཁོ་བོའི་ཤ་ལུས་སུ་གྲི་པོ་ལུས་སུ་གྲི་པོ། དེ་ནས་གཡས་དགྲ་གྲལ་གྱི་གྲལ་མགོ་དུང་ཁྲི་དཀར་པོའི་ཡང་སྟེང་ནས་ཁྲི་འཕང་ཞྭ་ལུ་དཀར་པོ་ཁོང་གིས་མི་ཆེན་བརྒྱུད་པའི་གཟི་མདུད་ཅིག་མཛད་ནས། ཆུ་ཟི་དམར་པོའི་ནང་གི་ཀྱི་འཕུར་ལྡིང་དར་མ་ཤར་འདྲ་དེ། ཞལ་ངོ་ཟླ་བ་ཚེས་འདྲ་དེ་ཤི་ཤི་ཞིག་མཛད་ནས་སྤྲོ་ཞིང་འཛུམ་པའི་ངང་ནས། ཡ། འོ་ན་གླིང་དཀར་རྒྱ་ལམ་དང་ཡང་སྒོས་ཚོགས་འདུའི་ལྷ་སྡེ་རྣམས། སེམས་མ་ཡེངས་ང་རྒྱལ་སྲས་གླུ་ལ་ཉོན་ཨ། ཞེས་ཟེར་ནས་དཔའ་རྒྱལ་སྲས་དཀར་མོ་གྲོས་འགྱུར་གྱི་ངག་རྟ་ལ་དྲངས་ནས་གླུ་འདི་བླངས་སོ་ཟེར་རེད། འོ་ལགས་སོ། ཁོ་རེ་ཤོ་ལ་ལ་མོ་ལ་ལེ་མ་ཐ་ལ་ངོ་གི་འགུ་ལུ་རེ་ལེ་ཡ། ཁོ་རེ་ཤ་ལ་མ་ཡ་དང་དཀོན་མཆོག་གསུམ་ཀི་མ་འདྲ་ཤི་བའི་རྒྱན་དུ་ཡོད་ཡ། ཁོ་རེ་ནི་བདེ་བ་ཅན་གྱི་ཞིང་ཁམས་ནས་སངས་རྒྱས་ཏེ་སྣང་བ་མཐའ་ཡས་མཁྱེན་ནས་ཡ། ཁོ་རེ་ང་འདྲ་ནི་ང་ངོ་མ་ཤེས་ན་དཔའ་མི་འགྱུར་རྒྱལ་ས་ཤ་དཀར་ཟེར་ཡ། ཁོ་རེ་གླིང་གེ་སར་རྒྱལ་པོའི་ཕུ་བོ་ཡང་གླུ་འདི་ཡི་གླུ་ངོ་མ་ཤེས་ན་ཡ། ཁོ་རེ་དཔའ་རྒྱལ་སྲས་དཀར་མོ་གྲོས་འགྱུར་ཟེར་དེ་ནས་དེ་ཉང་དང་ཚོགས་དྲུག་སྡེ་ཡ། ཁོ་རེ་ཀླུ་ཆེ་འབྲིང་ཆུང་གསུམ་དཔོན་པོ་ཚོས་མཐོན་པོ་དེ་རུ་ཤིང་རྩེ་ནས་ཉོ་ན་ཡ། ཁོ་རེ་དམར་མོ་དེ་ཆུ་ཤིང་དྲུང་ནས་ཉོ་སོང་གི་དེ་ཚེས་པ་སངས་རྒྱས་ནོ་ཡ། ཁོ་རེ་ནང་ཤ་རང་ཤ་རུ་སྟོང་པོ་ལ། ད་ཐེངས་ད་བློ་འགྲོ་མ་ར་དེ་ནི་མ་ར་ཡག་ཡག་རེད། དཔེ་ཡག་པོ་འདུག་ཁ་ཡོད་ཁྱེད་རྣམ་པ་དེ་ནི་ཕར་བལྟས་ཚོ་ཨོ་ལེ། ནོ་ཡ། དེ་ལྟ་བཟོ་རེད། ཡ་དེ་ནི་རྒན་ཁོང་གླིང་སྒྲུང་ད་ཨ་མདོ་སྒྲུང་འདྲ་བོ་གླུ་ཡིན་ན་ཆོག་གི་རེད་བ། འདང་རྒྱག་འོང་། ཨོ་ལེ། ད་འདུག་བ། འདང་རྒྱག་སི་ཀ་རེད་བ། ད་གླིང་སྒྲུང་འདྲ་ཅི་ཡང་གི་ད་རེད། ད་བློ་འགྲོ་རྒྱུ་སི་ཅི་མེད་ནི་རེད། གླིང་སྒྲུང་འདང་གི་ཟེར་ལེ་ཡིན་ད། གླུ་བཏང་ན་ཡང་འགྲིག་གི་རེད། གླིང་སྒྲུང་སྒྲུང་འདི་ལ་ཡང་སྤྱི་བཏང་། གླིང་སྒྲུང་འདང་འདང་ད་གླུ་ཞིག་འདང་གོ་རེད། ཚང་མ་གླུ་ཞིག་འདང་ཡོད་རེད། ད་སྐད་ཡོད་ལེ་མ་རེད་ཨ། ངོ་མ་རེད། སྐད་འཁྱོག་ཅིག་ཡོད་ལེ་མ་རེད་དེ། སྐད་མེད་ན་ང་ཅག་གི་ད་ཅི་སྐད་མེད་དེ་རམ་པ་ལུན་པ་རེད། སེམས་ཤར་ན་མུན་པ་ཁ་མེད་རེད་ཟེར་ལེ་རེད་ལ་ཡ། གྲོགས་པོ་ལགས་དེ་གྲོགས་པོ་ལགས་ཁྱེད་ཀྱི་སྐུ་ན་རི་རྒྱལ་ལམ་པོ་སོ་ཡ་ལ་ཡ་འགྱུར་མེད་ཀྱི་སྨོན་ལམ། དེ་རིང་བཀྲ་ཤིས་ཆུང་དུ་དང་པོ་ལ་འབུལ་ཡ། གྲོགས་པོ་ལགས་དེ་གྲོགས་པོ་ལགས་ཁྱེད་ཀྱི་གསུང་ནི་ཁུ་ཡུ་ང་མོ་སོ་ཡ་ལ་འགག་པ་མེད་ཀྱི་སྨོན་ལམ། དེ་རིང་བཀྲ་ཤིས་ཆུང་དུ་གཉིས་པ་ལ་འབུལ་ཡ། གྲོགས་པོ་ལགས་དེ་གྲོགས་པོ་ལགས་ཁྱེད་ཀྱི་ཐུགས་ནི་རྒྱ་མཚོ་ཡང་སོ་ཡ་ལ་ཉ་ཡོད་མེད་མེད་ཀྱི་སྨོན་ལམ། དེ་རིང་བཀྲ་ཤིས་ཆུང་དུ་གསུམ་པ་ལ་འབུལ་ཡ། གྲོགས་པོ་ལགས་ཟེར་བ་སོ་རེད། ཨོ་ཡ། ད་དེ་ཡོད་རེད། རེད། མ་ནི། ད་གླུ་ཡོད་མ་ར། ད་གླུ་ཏོ་ད་གླུ་ན་ཅི་ས་རེད་ཡིན་ཤོག་ད་གླུ་ཏོ་ད་ལོང་མ་ལོང་། དངོས་གནས། ཡོད་ནི། གླུ་མི་འདུག་གླུ་ལོང་མ་ལོང་གི། ལགས་སོ་ལགས་སོ། རེད། རེད་རེད་རེད། ད་འདི་བརྙན་ཐུང་གི་བཤད་པ་ཚང་མ་བརྒྱབ་ཚར་གི་རེད་བ། བརྙན་ཐུང་བཤད་པ། བརྙན་ཐུང་བཤད་པ་ད་ག་ལེ་ག་ལེ་གི་ང་ཅག་ཡོང་སང་ཉིན་ནང་དུས་ད་བཤད་ན་འདྲ་དེ་འདྲ་ག་ལེ་བཟོ། ལགས་སོ་ལགས་སོ་ཡ། རེད། ཡ། ཡ་དེ་ཁོང་ཁ་པར་བྱེད། འདི་ལྕགས་རིག་འཛིན་རྡོ་རྗེ་རེད། ལྕགས་རྒྱལ་པོ། ཨོ་ལེ། ལྕགས་ཡི་རྒྱལ་པོ་བོད་རྒྱ། ཨོ་བཀའ་དྲིན་ཆེ། བཀའ་དྲིན་ཆེ། ཨོ་ཡ། འདི་ཡིན་ན་ཁྱེད་ཁ་པར་རེད་ཤག་ཨོ་ཡ་བཀའ་དྲིན་ཆེ། ཨོ་ལེ་དེ་ནི་དེ་ཙམ་རེད་འདུག་གས། དེ་ང་ཚོ་རྗེས་མ་མཇལ། ཨོ་ཡ་སྐུ་ཚེ་རིང་། བཀའ་དྲིན་ཆེ། ཨོ་ད་གྲོགས་ག་ལེ། ཨོ་ཡ་རེད་རེད་རེད། ཨོ་ཡ་སྐུ་ཚེ་རིང་། ཁོང་ཅག་རེད་ད་ཁྱེད། ཁྱེད་ཡང་གླུ་ལེན་དགོས་རེད། གླུ་ལེན་ཤེས་ལ་མ་རེད། ད་སྐད་ཆ་ཅི་བཤད་རེད། སྐད་ཆ་ཨེ། སྐད་ཆ་ཅི་བཤད། ཁྱེད་འདི་ཚོ་གི་སྟ་ཚོར་དེ་ནས། དེ་ནས་ཁྱེད་འདྲ་རེད་ཟེར་ན་ང་གི་མི་ཚེ་གི་བརྒྱུད་རིམ་འདི་ཤེས་ཡ་ཧ་བས་ན་ཕ་ཡུལ་འདྲ་ན། ཁོང་དེ་ཁམས་པ་ཚོ་གི་སུ་དང་ཁམས་པ་ཁེ་དགའ་སྐྱེ་གི་འདུག་ཕ་ཡུལ་མགྲོན་པ་སྡེ་བ་ཟེར་གྱི་ད་དེ་ནས་རེད་འདུག་ལ་རེད། དེ་ནས་སྐབས་སུ་བབས་པའི་གཏམ་དང་དུས་སུ་བབས་པའི་འཆར་རྫས་ལས་འདི་ཅི་ཤོད་རྒྱུ་ཡོད་ཟེར་ན། མི་མང་པོ་ཅིག་གིས་ང་ཚོའི་མི་རིགས་འདི་གི་དྲ་ཐོག་ལ་ལས་ཀ་བཙོག་པ་འདྲ་ལས་རེད། བཙོག་པོ་ཞིག་གདའ་ཟེར། བཙོག་པོ་ཞིག་གདའ་རྫོགས་ལས་ཉིན་པ་རྫོགས་དགོས་ན་དེ་ལ་མཐུ་བས་ཤེས་བས་ཤེས་འཛིན་ཤེས་འཛིན་ཤེས། དེ་ནི་མགོ་འཁོར་བསྡད་པ་ལྟ་བུ་དེ་ནང་རུ་བལྟ་ནི་དགོས་ལེ་རེད་ད། ངས་བལྟས་ན་ལས་མི་དེ་ཚོ་ལ་ནོར་འཁྲུལ་གདའ་དེ། དེའི་ནོར་འཁྲུལ་ཅིག་ཆེད་དུ་སུ་ལ་གདའ་རྫོགས་ལྟ་འདུག་མི་དེ་ཚོ་ལ་ནོར་འཁྲུལ་ཅིག་གདའ་དྲན། ལྟ་འདུག་མི་དེ་ནོར་འཁྲུལ་ཆེ་ཞིག་གདའ་དྲན་འདུག་དེ་དྲན་དུས་རྫོགས་དགོས་ན་ད་ཉི་མ་དེ་རིང་ནས་འགོ་བཟུང་སྟེ་སོ་སོ་ལ་སོ་སོ་གི་དབང་ཆ་འོང་འདུག་དུས་སྐྱུ་རུ་ཕུ་ཚ་སྦྲ་རུ་རོང་ཚ་རྫོར་པས་ལྟ་དུས། དྲ་བཙོག་པ་ག་རེ་གི་ལས་ཤི་གདའ། སྐད་ཆ་བཙོག་པ་ག་རེ་གི་བཤད་ཤི་གདའ་ན། དེ་ད་རང་ཉིད་ནས་འགོ་བཟུང་སྟེ་མི་ལྟ་རྒྱུ་དེ་དམ་བཅའ་འདྲ་བོ་ཡོད་རྒྱུ་གྱི་ན་རྩ་ནས་ཆེ་ས་ནས་ལྟ་རྒྱུ་མེད་དེ་ཕར་བཟོ་རྒྱུ་གྱི་ན། ང་ཚོའི་མི་རིགས་འདི་ཁེ་ང་ཚོའི་དྲ་འདི་100%གི་གཙང་མ་གཙང་ཆུང་ཡག་པོ་ཡག་ཅིག 100%གི་རིང་ད་དྲན། ད་རང་ཉིད་ཀྱི་ཉམས་ཟེར་ལ་འདྲ་ཡག་ཞིབ་དཔྱད་ཟེར་ལ་འདྲ་བས་འདིར་དོན་འགྲོ་རེད་བསམ་ནས་ད། དེ་ནི་མི་འགའ་ཤས་ཀྱི་ཆེད་ཚོད་དུ་སུ་རོ་སུ་རོ་མ་གི་ལས་ཀ་བཙོག་པ་ལས་དུ་ཐོ་བས་བཏང་སྟེ་འཛིན་བཏང་འདུག་ལ་རེད། ཧན་ཅུང་འཛུགས་དགོས་ན་ངོ་མ་ནང་བསྟན་ཟེར་ལ་རྒྱབ་སྐྱོར་འདྲ་བོ་ཆགས་འདུག་རེད། དེ་རྒྱབ་སྐྱོར་ཆེ་ལ་ཆགས་འདུག་ཟེར་ན་མི་འོ་མང་ན་རྒྱབ་སྐྱོར་རེད་བ། རེད་ལ་ཡ། དུ་རུ་བས་འདི་འཛུགས་དགོས་ན་སྐབས་དེ་རིང་ནས་བཟུང་སྟེ་ང་ཚོ་སོ་སོ་གི་འགན་དེ་སོ་སོ་ཁུར་ནས་ལས་ཀ་བཙོག་པ་ལས་འདུག་མོ་དྲ་རོགས་ནས་སྐད་ཆ་བཙོག་པ་བཤད་འདུག་མོ་དེ་ཚོ། དེ་ནས་མི་དག་གི་དམ་བཅའ་ཡིན་མ་ནི་ཤ་ཉེ་ཚོ། དེ་ལ་འདྲ་ད། ཨོ་ཡ་དེ་ནས་ང་གི་འཛུགས་དགོས་ན་ཁྱེད་འཛུགས་དགོས་རེད་ང་། འཇིག་རྟེན་མི་ཞིག་ཡིན་མ་ཚད་ཀྱི་ང་ཚོ་མི་རིགས་གཅིག་ཡིན་པ་གི་ཆ་འཛུགས་དགོས་ན། དེ་ནི་ང་ཚོའི་མི་རིགས་འདི་གི་འཛུགས་དགོས་ན་རྗེས་མ་དྲ་ཚེ་རི་གཙང་མ་གཙང་རྐྱང་རིགས་ཀྱི་འཇུ་ལུགས་ཀྱི་སྨོན་ལམ་དང་ཡིད་ཆེས་ཡའོ། དེ་གི་སྤོབས་པའོ་དུ་རུ་བས་དེ་འཛུགས་དགོས་ན་ང་ཚོ་ཨ་ན་འོ་ལི་གི་འགན་ཁུར་དང་རྩ་བའི་བཅུ་ལ་ཤེས་བཅུ་གི་བརྒྱ་ལ་ཤེས་བརྒྱ་གི་སྟོང་ལ་ཤེས་རེད་ལ་ཡ། དུ་རུ་བས་ནི་ལས་ཀ་རྫོགས་རྒྱུ་དེ་མི་རིམ་མི་རིམ་ཇེ་ཡག་ཇེ་ཡག་ལ་འགྲོ་དགོས་ལེ་རེད། དེ་ནས་དཔེ་ནང་ཁོང་ལྟ་བུ་གཞན་ནི་ལོ་ཆུང་དུ་ཚོགས་ཀྱི་རྫོགས་དགོས་ན་དཔེ་མི་སྲིད་པ་གི་དཀའ་ལས་ལ་མི་ཚ་དཀོན་ཚ་ལ་མི་ལྟ་མི་ལྟ་ལ་མི་ལྟ་རྒྱུ་ལ་མི་ལྟ་རྫོགས་དགོས་ན་དཀའ་ལས་འདི་འདྲ་རྒྱག་འདུག་དུས་རྫོགས་དགོས་ན་དུ་ཚོགས་ལ་རྒྱབ་སྐྱོར་བས་ལས་ཀ་ཡག་པོ་དུ་ཚོགས་ལ་ལྟ་ས་མི་ལྟ་དུ་ཚོགས་ལ་ལྟ་རེད་ལེ། དེ་ནས་ལས་ཀ་བཙོག་པ་དུ་ཚོགས་བཀང་ནས་མི་ལྟ་དུ་ཚོགས་ལ་ལྟ་ཤེས་ལྟ་ཤེས་མཐོ་བས་ཤེས་བས་ཤེས་ལྟ་འདུག་མཐོ་བས་ཤེས་བལྟས་དེ་ཧ་བས་ན། ང་ཚོ་བོད་ཀྱི་རང་མཐོ་སྐྱ་མོ་རང་ན་དོ་ཟེར་སྐྱ་ཕུག་པ་སྙིང་ན་སོ་ཟེར་དཔེ་དེ་ནང་ད་ང་ཚོ་སྒྲོམ་དུ་ཤོར་བ་ལེ་རེད་དཔེ་ན། དེ་ཕ་ཁ་དེ་གི་ལས་ཀ་བཙོག་པ་ལས་ཤི་ད་རྫོགས་ནི་རུ། མཐོ་བས་དེ་ན། བཙོག་པ་ལས་བཅུན་འདུག་མི་དེ་སུ་རེད་རྫོགས་དགོས་ན་ལྟ་འདུག་མི་ད་སེ་རེད་དོ་རེད་ལ་ཡ། དེ་མི་གྲོང་མང་བ་ཁ་ཅིག་ཁོ་གི་ལས་ཀ་བཙོག་པ་ལས་ཤོར་མི་གྲོང་མང་བ་ཁ་ཅིག་ཁོ་གི་ལས་ཀ་བཙོག་པ་ཤེས་ཤོར་རེད། ཨོ་རེད་ད་དེ། དུ་རེ་བས་དེ་རྫོགས་དགོས་ན་ཉི་མ་དེ་རིང་ནས་འགོ་བཟུང་སྟེ་ང་ཚོ་ལས་ཀ་བཙོག་པ་དེ་ཚོ་ལས་ཀྱི་ཕ། ཁྱེད་ཚོ་གི་མཚམས་འཇོག་རྒྱུ་རང་ཉིད་ནས་འགོ་བཟུང་བཅོས་རྒྱུ་ད་དུད་འགྲོ་འདྲ་ཡིན་དེ་ནས་མཇུག་མཐའ་ད། ཚང་མ་ཡོང་མ་དེ། ས་ག་སོང་ལ་བཀྲ་ཤིས་པ་དང་ཡུལ་ག་སོང་ལ་དན་འགྲོ་བ། ལུས་ལ་ན་ནི་མེད་སངས་རྒྱས་མེད་ལ་བཀྲ་ཤིས་ཤོག་ཚོགས་ལ་གོ་སྐབས་མེད་འཛོམས་པ་ལྷ་གི་བཀྲ་ཤིས་ཤོག་ལམ་ནས་བར་ཆད་མེད་ལ་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་ཚང་མ་བཀྲ་ཤིས་བདེ་ལེགས། ཨོ་ད་དེ་འདྲ་རེད། ཡ་ཡ། ཁྱེད་རྣམ་པ་ཚོ་ཁོང་ལ་དོགས་པ་ཨ་འདུག་དྲི་བ་འདྲི་ཡ་འདུག་ན་དྲི་བ་འདྲི་གི་རེད་བ་ལ། འདྲི་འདྲི་ཡ་འདྲི་ཡ་འདྲི་ཡ། ལགས་སོ་ལགས་སོ། ཨོ་ཡ། ཁྱེད་རྣམ་པ་ཚོ། དྲི་བ་བཏང་བསམ་ཉེན་འདུག་ཨ། དྲི་བ་བཏང་བསམ་ཉེན་ཨེ་ཡོད་ཁྱེད་རྣམ་པ་ཚོ། དྲི་བ་ཡོད་ན་འགྲིག་གི་རེད་བ། མི་སུ་ཡིན་ན་ཁྱེད་ཀྱི་ཨ། ཁོང་ཡ་འདི་ན་ཡ་ཕེབས་ཤོག་ཡ། ཡ། དྲན་འགྲོ་ད། ཡ་ལག་པ་བཅག་ཤོག་ད། ཡང་ན་ལག་པ་ཅིག་བཅག་ཤོག་ད། བུ་བུ་མོ་ཁྱད་པར་ཡོད་མ་རེད། ཨ། ཡ། ཁོང་དྲི་བ་མེད་ལེ། ཨ། རྒྱ་ལོ་དུ་བ་ལ་ཡོད། ལག་པ་བཀྱག་ན་འགྲིག་དེ་ཡོད་རེད་ཡ། འདི་ནི་ཚ་གི་འདི་འདུག་ཅིག་ཡ་ཁོང་ཡིན། ཡ་ཡ་ཡ། ཁྱེད་རྣམ་པ་ཁོང་ལ་ཡོད། ཨོ་ལགས་སོ་ལགས་སོ། ཨོ་ཡ་མེད་ཟེར་ལ། དེ་ང་ཚོ་འདི་ཡང་འདི་ནས་སྐོར་བ་ཅིག་རྒྱག་འགྲོ་གི་ཡིན། ཨོ་འདི་ལག་རྟགས་ཆུང་ཆུང་ཅིག་རེད་ཟེར། མེད་མེད་མེད། ཁེ་ཡོད་མ་རེད། ཡ་ཡ། ཨོ་ཡ་སྐུ་ཚེ་རིང་ཅིག་ཡོད། ཁོ་ཟེར། ཁོང་ལས། རྒན་ཁྱེད་ལ་ཨ། མ་ཅིག་ལ་སོང་སོང་ཡག་པོ་འདུག་སྐད་ཆ་འདྲ་མི་འདྲ་བཟོ་དགོས་རེད་ང་ཚོ། ཁྱོད་ཚོ་གོ་རོ་ང་ཚོ་སྐད་ཆ་འདྲ་མི་འདྲ་བཤད་ན། དེའི་བར་ནས་བསམ་བློ་འདྲ་མི་འདྲ་ཡོང་གི་རེད་བ། དེ་ང་གི་མ་ཤེས་པ་དེ་ཚོ་ཡང་ཤེས་པ་མ་ཤེས་པ་གོང་གོང་འགྲོ། ང་ཚོ་དེ་ཚད་མ་རིག་པ་ཟེར་རིག་པ་གནས་ཆེན་ལྔ། བོད་ཀྱི་རིག་པ་གནས་ཆེན་ལྔ་ཟེར་བཤད་དེ་ཡོད་རེད། དེ་ནང་ནས་ཚད་མ་རིག་པ་ཟེར་ཡ་དེ་སྦྱོང་དགོས་ན་ངེས་པར་དུ་རྒྱུ་མཚན་རིག་པ་ཤེས་ནས། ད་ཁོས་བཤད་ཡ་དེ་ལ་ང་གི་དེ་མ་རེད་ཟེར། ངས་བཤད་ཡ་དེ་ལ་ཁོས་དེ་མ་རེད་ཟེར། ཨ་ནི་ང་གཉིས་རྩོད་པ་འདྲ་མི་འདྲ་བརྒྱབ་ན་དེ་ཡག་པོ་འདུག་མ་གཏོགས། དེ་ནས་ཚད་མ་རིག་པ་དེ་ང་ཚོ་རིག་པ་གནས་ཆེན་ལྔ་རྒྱུན་འཛིན་བྱེད། བོད་ཀྱི་རིག་གནས་ལ་ཨ་ནི་རིག་པ་གནས་ལྔ་དང་གནས་ཆེན་ལྔ་དང་གནས་ཆུང་ལྔ་ཡོད་རེད་ཟེར་ཏེ། དེ་གནས་ཆེན་ལྔ་ནང་ནས་གཅིག་དེ་ང་ཚོ་ཤེས་ཀྱི་མི་འདུག་བ། ཨོ་གསོ་བ་རིག་པ་ཟེར་ཡ་དེ་ད་མི་ན་བ་ནད་པར་ཟེར་བ་དང་ན་བ་གསོ་བར་ཟེར་བ། བཟོ་རིག་པ་ཟེར་ཡ་དེ་ད་ང་ཚོ་ལྷ་བརྐོ་ཡ་ལྷ་སྐུ་བརྐོ་ཡ་དང་ཐང་ག་བཟོ་ཡ་དེ་བཟོ་རིག་པ། ད་ཚད་མ་རིག་པ་ཟེར་ཡ་དེ་ངེས་པར་དུ་རྒྱུ་མཚན་བྱས་ཕན་ཚུན་རྩོད་པ་རྒྱག་རྩོད་པ་རྒྱག་དེ་ང་ཚོ་རྡོ་གཡུག་པ་དང་དེ་ནས་པར་རིས་གློག་བརྙན་རྩོད་པ་རྒྱག་ནི་དེ་མ་རེད། རྩོད་པ་རྒྱག་ཟེར་ཡ་དེ་ད་ང་ཚོ་ཨ་ནི་ཀུན་སློང་ཡང་དག་པ་ཅིག་གི་ཐོག་ནས་ཁོ་རང་ལ་ཨ་ནི་ང་གི་མ་ཤེས་པ་དེ་ཁོ་རང་ལ་ཕར་ལ་བཤད། ཁོ་རང་གི་མ་ཤེས་པ་དེ་ང་ལ་ཚུར་བཤད། དེ་གཉིས་བར་ང་གཉིས་བགྲོ་གླེང་བྱེད་རྒྱུ་དེ་ད་གསོ་བ་རིག་པ་ཟེར་ཡ་དེ་རེད་བ། དེ་ཡིན་ན་ང་ཚོ་ཅིག་ངེས་པར་དུ་བསམ་པ་ཀུན་སློང་ཡག་པོ་ཅིག་འཆང་ནས་སེམས་བཟང་པོ་ཅིག་བྱས་ནས་བགྲོ་གླེང་བྱེད་རྒྱུ་དེ་གལ་ཆེན་པོ་སྤྲང་མོ་རེད་དྲན་གྱི་འདུག་དེ་ནང་ལ་ཡང་སོ་སོ་གི་ཤེས་ཡོན་དང་མ་འདང་བ། བསམ་བློ་དང་མ་འདང་བ། ཨ་ནི་སྐད་ཆ་ལ་གོ་རིམ་མེད་པ། ཆ་རྐྱེན་མེད་པ་དང་ནི་མང་པོ་ཡང་ཁ་ཉིན་མཚན་ཉིན་ཡོང་སྲིད་པ་རེད། དེ་ཚོ་ཚང་མ་ཡང་སྐྱོན་མ་རེད། ང་ཚོ་ཚང་མ་གུ་ཡངས་པོ་བྱེད་དགོས་རེད་བ། ལགས་སོ། འོ་དོ་བྱས་ད་ནི་ངེས་པར་དུ་ཁྱེད་ཚོ་གོ་རོགས། ད་ལྟ་འཇམ་མགོན་ས་སྐྱ་པཎྜི་ཏས་དེ་གསུངས་ཡོད་རེད། ག་འདྲ་གསུངས་ཟེར་ན། དེ་ལྟར་སྒྲུབ་དང་སངས་རྒྱས་ཀྱི། རིག་པའི་གཞུང་ལུགས་གང་ཡིན་ཞིང་། མཁས་པ་དེ་ཡིས་རྫོགས་པའི་སངས་རྒྱས་ཀྱི་བསྟན་པ་འཛིན་སོ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་ལ་དད་པ་ཟེར་དགོས་ན། སངས་རྒྱས་ཤཱཀྱ་ཐུབ་པ་གིས་དགེ་སློང་དག་གམ་མཁས་རྣམས་ཀྱིས། གསེར་གྱི་ཟླ་བའི་གསེར་གྱི་ལེགས་པར་བརྟགས་ན་ང་ཡི་བཀའ། བླང་བར་བྱ་ཞིང་གུས་ཕྱག་མི་གསུང་། དེ་ཕྱིར་སོང་ན་རིན་པོ་ཆེ་གསེར་ཟེར་བ་དེ་བརྟག་དགོས་ན་དང་པོ་གསེར་རེད་དམ་བརྟག་དགོས་ན་དང་པོ་སྐྱུག་འབག་གཏུབ་བཞོ། ད་ནི་གསེར་ཡིན་པ་ཧ་གོ་ཡིན། དཔེ་དེ་ན་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལ་རྨོངས་དད་བཟོ་མ་ཡོང་། ཨ་ནི་རྒྱུ་མཚན་ཤེས་པའི་ཐོག་དད་པ་ཞིག་ཡོང་སོང་རེད། དེ་ང་ཚོ་སངས་རྒྱས་ཆོས་ལུགས་ཟེར་ཡ་དེ་རྒྱུ་མཚན་ཤེས་པའི་ཐོག་དད་པ་ཡོད་ན། ཨ་ནི་ལུས་ཀྱི་ཐོག་ནས་མི་དགེ་བ་དཔེར་ན་སྲོག་གཅོད་པ་དང་རྐུ་ཟས་པ་དང་དེ་ནས་ཁྱོད་ཚོ་གོ་རོ་འདོད་པའི་ལོག་པར་གཡེམ་པ་ལ་སོགས་པ་སྤང་དགོས་ན་དེ་སྤྱི་ཚོགས་ནང་ལ་ཡང་དགོས་བསྡད་ཡོད་རེད། ཨ་ནི་སེམས་ངག་གི་ཐོག་ནས་མི་དགེ་བ་ག་རེ་ཟེར་ན། ཨ་ནི་བརྣབ་སེམས་འདྲ་བོ་དང་མི་ལ་གནོད་སེམས་འདྲ་བོ་དང་། ཨ་ནི་བདེན་དོན་དང་གནས་ལུགས་ལ་འགལ་སོང་བ་དེ་ཚོ་ལ་ཨ་ནི་ངོ་ལོག་བྱེད་ཡ་དེ་ལྟ་བ་ཕྱིན་ཅི་ལོག་པ་རེད་བ། དེ་ཚོ་སྤང་བཞག་ཡོད་ན་ཨ་ནི་སངས་རྒྱས་ཆོས་ལུགས་ལ་ཡང་དེ་རེད། འཇིག་རྟེན་མི་ལ་ཡང་དེ་རེད། དེ་རུ་བྱེད་དོ་རེད། དེ་ཙང་སངས་རྒྱས་ཆོས་ལུགས་དེ་ཤེས་པའི་སྒོ་ནས། ཨ་ནི་དེ་ཤེས་པར་ཟེར་བར་ཆི་དགོས་ཟེར་ན། ད་དགོན་པའི་ནང་དུ་རྩོད་པ་རྒྱག་རྩོད་པའི་རྩོད་པ་རྒྱག་སྡོད་ཡ་དེ། དེ་ག་རེ་ཐོག་དོ་རེད་ཟེར་ན། དེ་ང་ཚོ་སྒྲོ་འདོགས་བྱེད་དོ་རེད་མ་གཏོགས་པ་དེ་དགོན་པའི་གྲྭ་བ་ནང་གཅིག་གཅིག་ལག་པ་གཅིག་གཅིག་རྒྱབ་བསྡད་ཡ་དེ་གཅིག་གཅིག་ལ་མ་དགའ་བ་མ་ཚང་བ་རེད། དགོན་པའི་ནང་རྟག་པར་དུ་སྐྱེ་བ་ཕྱི་མ་ཡོད་རེད་ཟེར་འགའ་རེ་བཤད། འགའ་རེ་སྐྱེ་བ་ཕྱི་མ་ཡོད་མ་རེད་ཟེར་ཡོད། དེ་བགྲོ་གླེང་བྱེད་ཡ་སོ་སོ་གི་ཡར་རྒྱས་འགྲོ་ཡ་ཆེད་དེ་རེད། དེ་འདྲ་སོང་ཙང་ང་ཚོ་གི་ང་ཚོ་བགྲོ་གླེང་བྱེད་ཡོང་བ་དེ་དེ་མི་རིགས་གཅིག་ལ་ངོ་རྒོལ་གྱི་སྐད་ཆ་མ་རེད། དེ་ང་ཚོ་སྒྲོ་འདོགས་གཅོད་པ་དང་དགོན་པའི་ནང་རྟག་པར་རྩོད་པ་རྒྱག་བསྡད་ཡ་དེ་རེད། འོ་དེ་འདྲ་སོང་ཙང་ང་ཚོ་ངེས་པར་དུ་བགྲོ་གླེང་མང་པོ་བྱེད། བགྲོ་གླེང་བྱེད་པའི་སྐབས་སུ་ལ་དེ་ནས་ཁྱེད་ཚོ་གི་ཁ་ཤས་ཀྱི་འོག་ཏུ་ན་པར་རིས་བཙོག་པ་མང་པོ་བཞག་དེ་དེ་རྩ་བ་ཉིད་བཞག་ཉན་གི་མ་རེད། གྲི་དེ་རྒྱབ་བསྡད་ཡ་འདྲ་བོ་དང་ཟོག་བསད་བསྡད་ཡ་འདྲ་བོ་དང་ང་འདྲ་ལ་དཔེ་ཁ་ཚང་ཤ་ཟ་དགོས་རེད་ཟེར་སྐད་ཆ་བཤད་ཡོང་གི་སྐབས་སུ་ལ་ཆི་རེད། དེ་ང་རང་ཤ་ཚོང་རྒྱག་ཉན་མ་རེད། ང་ཤ་ཟ་ཉན་50%ངས་ཤ་ཟ་གི་ཡོད་མ་རེད། ཡིན་ན་ང་ཚོ་མདོ་དབུས་མཐོ་སྒང་ལ་བསྡད་བསྡད་པའི་གི་ཨ་ནི་བོད་པ་མི་རིགས་ཟེར་ཡ་དེ་གཙོ་བོ་འབྲོག་ལས་ལ་རིག་གནས་བསྟེན་ཙང་དེ་གི་འཚོ་བ་ཐོན་ཁུངས་དེ་ཡར་རྒྱས་ལ་བསྟེན་ཙང་ཕན་ཐོགས་ན་དྲན། ངས་སྐད་ཆ་དེ་བཤད་གི་ཡོད་རེད་མ་གཏོགས་དེ་ང་ལ་དངོས་གནས་དེ་རྒྱབ་ལོགས་ནས་ང་ཤ་ཚོང་རྒྱག་ཡ་མ་རེད་བ། དེ་འདྲ་སོང་ཙང་ཨ་ནི་ང་ཚོ་སྐད་ཆ་འདྲ་མི་འདྲ་བཤད་ཡོང་བ་དེ་ངེས་པར་དུ་ཁྱེད་ཚོ་གི་ང་ཚོ་བགྲོ་གླེང་དང་ཡར་རྒྱས་ཟེར་དེ་རེད། དེ་འདྲ་སོང་ཙང་རྣ་ཅོག་ལ་འདྲ་མི་འདྲ་མང་པོ་ཐོས་དགོས་རེད། ཕར་ལ་ལབ་ཕོད་དགོས་རེད། ཚུར་ལ་བཤད་ཕོད་དགོས་རེད། དེ་ཡག་པོ་འདུག་དྲན་གི་ཡོད། འོ་ལགས་སོ། 绿色直播，绿色直播。 བཀའ་དྲིན་ཆེ། བཀའ་དྲིན་ཆེ། འགྲོ་འདྲ་རེད་མི་ཐན་ཚ། ལགས་སོ་ལགས་སོ། འདི་སྤྱིར་བཏང་ཁོང་གིས་གསུངས་སོང་བ། ད་ལྟ་ཤ་ཟ་དགོས་ཡ་ཡོད་མེད། ཡོ། ཤ་ཟ་དགོས་པ་དེ་ཆི་ཟེར་ན། ད་ཤ་ཟ་དགོས་རེད་ཟེར་ན། ཏག་ཏག་འདྲེ་འོག་ལས་མ་དེ་ནི་ཟ་དགོས་མ་ཟེར་ན་ཏག་ཏག་འདྲེ་མེད་ལས་ནི་སྣང་བ་ཆགས་འདུག་ལ་རེད་བསམ་བསམ་རེད། དེ་ཁྱེད་ད་ཁྱེད་རེད་བཟོ་དགོས་ན། མགོ་ནས་བཟོ་དགོས་ན་ད་ཕ་མེས་ཡང་མེས་ཟེར་ལ་འདྲ་སྤྱི་ཚོགས་དུས་རབས་ཆགས་སོང་ནི་རེད། ཁྱེད་ཟེར་ན་སྲོག་གཅོད་ཡས་ད་སྡིག་ཅན་མི་མཛད་འོ་རེད། དེ་ནི་དེ་ཡིན་ན་མིན་ན་ཕ་མེས་ཡང་མེས་དུད་འགྲོ་འདྲ་ཆགས་སོང་འདི་བཟོ་དགོས་ན། ད་དེ་མ་ཟོས་ན་མི་ལོག་དེ་ལས་འདྲ། ཟོས་ན་མ་ལོག་དེ་ལས་འདྲ། ད་ཆི་དགོས་ཀྱི་ལྟ་ཤེས་ལྟ་ཤེས་བསམ་བློ་གཏོང་དགོས་ལ། ད་དེ་མ་ཟོས་དགོས་ན་ཤ་ཟ་ཉན་མ་བཟོ་དགོས་ན་100%ཀྱི། མི་གཅིག་པའི་ཡིན་ཁ་བས་ན་ཤ་མ་ཟོས་ན་ཏག་ཏག་ཅི་དྲག་གང་འདྲ་བས་འཇོག་རེད། འོན་ཀྱང་བཟོ་དགོས་ན་བཟའ་ཉོབ་འཚོ་བ་བཟོ་ཚར་དེ་ནི་དེ་ལ་འོང་དཀའ་ལས་ཕྲན་ཤོག་རེད། ཤ་མ་ཟ་བཟོ་དགོས་ན། དེ་ནི་ཤ་ཟ་དགོས་བཟོ་དགོས་ན་ཨང་དེ་ན་རོ་རྩ་བོ་རེད། དེ་རེད་བས་འདི་དེ་ནས་སོ་སོ་རང་ཉིད་ཀྱི་རྫོགས་དགོས་ན་ཆ་རྐྱེན་དང་དཔལ་འབྱོར་ལ། དེ་ནས་འཚོ་བ་ལ་ལྟ་ཤེས་ལྟ་ཤེས། དེ་ནས་ཁྱེར་དགོས་ས་དེ་ལྟ་རྒྱུ་མ་རུག་གི། དེ་ནས་ཨེ་རེད་གི་ཟ་དགོས་ལ་ཨེ་རེད་གི་ཟ་དགོས་མ་གཏོགས་ཐག་གཅོད་དགོས་ན་ཏག་ཏག་ཐག་ཆོད་འདུག་རྒྱུ་ལ་མ་རེད། རྒྱུ་མཚན་དང་རེད་ད་དྲན་ས་ད་རྒན་ལགས། ཨོ་ལགས་སོ། ཨོ་ཁོང་གསུངས་པ་ལྟར་དུ་རེད་དེ་ཡག་པོ་གསུངས་སོང་ཁོང་དངོས་གནས། ང་ཚོ་མཐའ་གཉིས་སུ་མ་ལྷུང་བ་རེད་བ། མཐའ་གཅིག་ཏུ་ནི་ཤ་ཟ་མཁན་རྐྱང་རྐྱང་གི་རྗེས་སུ་མ་འབྲངས་པ། ཤ་མི་ཟ་མཁན་ནི་དཀར་ཟས་རྐྱང་རྐྱང་དགོས་རེད་སྔོ་རྐྱང་རྐྱང་ཟ་དགོས་རེད་དེ་འདྲས་མ་ཡིན་པ་རེད་བ། ང་ཚོ་ཨ་ནི་མི་གི་གཟུགས་པོ་ནི་འདྲ་མི་འདྲ་དགོས་རེད། མངར་དགོས་རེད། སྐྱུར་དགོས་རེད། ཚ་དགོས་རེད། ལན་ཚ་བ་དགོས་རེད། བུ་རམ་དགོས་རེད། ཨ་ནི་ང་ཚོ་དཔེར་ན་མི་གི་གཟུགས་པོ་ནང་ལ་ཁྲག་གི་ནང་ལ་མངར་དེ་ཉིད་མང་དྲགས་སོང་ན་ཡང་གནོད་གི་ཡོད་རེད། ཉུང་དྲགས་སོང་ན་གནོད་གི་ཡོད་རེད། འོ་དེ་རེད། དཔེར་ན་ང་ལ་ཁྱེད་ཚོ་ཁོང་རྣམ་པ་ན་ཆང་བཅོམ་ལྡན་འདས་ཀྱི་ན་བཟའ་མནབས་དེ་གི་མང་པོ་ཕེབས་བསྡད་འདུག་བ། ཁོང་རྣམ་པ་གིས་ཤེས་ཀྱི་རེད། སྤྱིར་བཏང་སྲོག་གཅོད་པ་ནང་ནས་ཡང་ང་ཚོ་ཆོས་ཀྱི་ནང་ནས་ནང་པ་ང་སངས་རྒྱས་ཆོས་ལུགས་སློབ་སྦྱོང་ཏོག་ཙམ་བྱས་མྱོང་རེད་བ། ད་སྤྱིར་བཏང་ཉོན་མོངས་པ་ལས་ཨ་ནི་ང་ཏོག་ཙམ་དགའ་གི་རེད་དྲན་གི་འདུག་དེ་མ་གཏོགས་ཡང་སངས་རྒྱས་ཆོས་ལུགས་ཆེད་མཁས་པ་བས་ཡ་ལ་ཁོང་རྣམ་པ་སྐུ་གཞོགས་རྣམ་པ་འདི་ན་ན་བཟའ་མནབས་བསྡད་མཁན་རྣམ་པ་མང་པོ་ཕེབས་འདུག་དེ་ཚོ་ལ་བལྟས་ན་ང་ཆེ་མ་རེད་དེ། ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་ནང་ནས་ཨ་ནི་སྲོག་གཅོད་པ་དེ་ལ་མི་བསད་པ་དེ་སྡིག་པ་ཆེ་ཤོས་ཡིན། མི་གི་ནང་ནས་རང་ལ་བཀའ་དྲིན་ཆེ་བའི་གི་ཕ་མ་དང་ཨ་ནི་ད་ལྟ་ཆོས་དགེ་རྒན་སློབ་དཔོན་ལ་སོགས་པ་བསད་ཡོད་ན་སྡིག་པ་ཆེ་ཤོས་ཡིན་ཟེར་ཡོད་རེད། ཨ་ནི་མི་དང་དུད་འགྲོ་གཉིས་བར་ལ་སྡིག་པ་ཉེས་པ་དེ་དཔེ་མི་སྲིད་པ་ཆེ་ཆུང་དབྱེ་བ་དང་དུད་འགྲོ་ཟེར་དེ་ད་ང་ཚོ་དཔེར་ན་ཟོག་ར་ལུག་འབུ་སྲིན་ཚང་མ་དེ་ད་དུད་འགྲོ་ཁོངས་སུ་རེད། དེ་བསད་ན་ཨ་ནི་ཉེས་པ་ཡོད་རེད་ཟེར་ན་ཉེས་པ་ཡོད་རེད། ཡིན་ན་ང་རང་ཚོ་མདོ་དབུས་མཐོ་སྒང་གནས་ཚེ་ད་དེ་མི་བསད་ན་མི་ཟ་གི་ཐབས་ཤེས་ཡོད་མ་རེད། ང་རང་ཚོ་སྡིག་པ་དེ་དཔེ་ཆུང་ཆུང་རེད། དཔེར་ན་དུད་ཚང་ཅིག་གི་ཁྱི་ཅིག་བསད་ཡག་པ་ཡིན་ན། ཨོ་ལེ། དེ་ང་ཚོ་དཔེར་ན་གྲོང་ཁྱེར་ནང་གི་ད་ལྟ་དེ་ཙམ་ལ་འབུ་མང་པོ་ཟ་གི་འདུག་བ། ཉ་མང་པོ་ཟ་གི་འདུག་བ། ཟ་མ་ཏི་རེ་ཟ་ཉ་རེ་བསད་གི་འདུག་དེ་འདྲ་མ་རེད། ང་ཚོ་སྲོག་གཅིག་བསད་ན་ཡང་དེ་ནས་སྡིག་པ་གི་ཆོས་ལུགས་ཐོག་ནས་སྡིག་པ་གྲངས་ཉུང་བ། ཨོ་དེ་ནས་ཁྱིམ་ཚང་ལ་ཡང་དཔལ་འབྱོར་གི་ཡོང་གི་ཡོད་པ། ཨ་ནི་གནའ་བོའི་སྐབས་སུ་ཁོང་གསུངས་པ་ལྟར་དེ་རེད། ང་ཚོ་མི་རིགས་ཟེར་བ་དེ་མདོ་དབུས་མཐོ་སྒང་ས་མཐོན་པོ་གཡང་ལུང་དཀོན་པོ་གྲང་ངར་ཆེ་ས་དེ་འདྲ་ཅིག་ལ་ཨ་ནི་འཚོ་བ་སྐྱོལ་དུས་ད་ངེས་པར་དུ་དེ་ནས་ཤ་ས་ཆ་དེ་གི་རྩྭ་ཆུ། དེ་ནས་མཁའ་དབུགས་དེ་གི་གྲུབ་ནས་གི་དེ་ནས་ཤ་དེ་ཟོས་ན་མི་གཟུགས་པོ་ལ་དེ་ན་འཚོ་སྡོད་བྱས་ད་དེ་ལ་དཔེ་མི་སྲིད་པ་ཕན་པོ་ཡོད་རེད། ངེས་པར་དུ་ཤ་ཟ་གི་ཡ་དེ་ལ་ཕྱི་རྒྱལ་ནས་ག་ནས་འགོག་སྨན་འདྲ་མི་འདྲ་རྒྱབ་བཞག་ཡ། ཕྱི་རྒྱལ་ནས་ནང་ནས་ནང་འདྲེན་ཟེར་ཡོང་ཤ་དེ་ཚོ་རྩ་བ་ཉིད་ནས་ཟ་ཉན་མ་རེད། དེ་ཚོ་མ་ཟ་ཨ་དེ་ཞུ་ཡ། དེ་ཚོ་ནང་ཆི་ཟེར་དགོས་རེད་ཟེར་ན། དེ་རིང་ཁ་ཚོ་ཤ་ནང་ག་རེ་ཡོད་དོ་ཟེར་ན། ཨ་ནི་ང་ཚོ་ཤ་ལ་དབྱེ་བ་ཟེར་དགོས་འདུག་དཔེར་ན་ང་ཚོ་ད་ང་ཚོ་གི་དཔེར་ན་བི་ཅིག་མར་སྐྱེས་དེ་ཡར་ར་ནས་ཡར་གྲུམ་པོ་དེ་ཨ་ནི་རིམ་པས་རིམ་པས་ཁེ་ཆེན་པོར་འགྱུར་དགོས་ན་མི་ལོ་8་ཀྱི་རྒྱབ་ཀྱི་དགོས་དགོས་རེད་བ། ད་དེ་རིང་ཁ་ཚོ་ཁབ་རྒྱབ་ཡག་པ་དེ་ཚོ་ནང་ན་ཟླ་བ་7་ཀྱི་ཤ་ཆོག་ལ་རེད་འགྲོ་ལམ་འདུག་བ། ད་དེ་འདྲའི་ཤ་ཅིག་ཟོས་ཡག་པ་ན་ཁྱོད་རང་ཚོ་མཁལ་མ་ལ་ཤ་ལ་ལུས་སྐྱེ་འོ། རུས་པ་ལ་རུས་ལྷག་ལུས་སྐྱེ་འོ། ཨོ་མཆིན་པ་ལ་ཚིལ་ལྷག་མོ་སྐྱེ་ཡོང་གི་རེད། དེ་བརྒྱ་ཆ་100་ཁོ་རང་གི་རྫས་འགྱུར་དེ་རེད་བ། རྫས་འགྱུར་དེ་ཚོ་ལ་ང་ཚོ་ཆི་ཟེར་དགོས་རེད། དཔེར་ན་ནམ་རྒྱུན་རྫས་འགྱུར་གྱི་སྨན་ཚོ་ཟ་ནས་འགོ་ཟས་སྨན་དེ་ཚོ་ཟ་ནས་ལམ་སང་ལམ་སང་མགོ་ཇེ་ཉང་འགྲོ་ཞིག་དེ་ལས་ར་ཚ་སྨན་དང་མཆིན་པ་སྨན་འདྲ་མི་འདྲ་མང་པོ་འདྲ་མི་འདྲ་མཉམ་དུ་རུག་ཟ་འོང་དེ་ལམ་སང་ལམ་སང་དྲག་པོ་ཕེབས་ཏེ་སྨན་དྲག་པོ་ད་བསམ་བསམ་འདྲ་བོ་རེད་དེ། དོན་དངོས་པོ་ཆ་དེ་ཚོ་གི་གཟུགས་པོ་ལ་ད་ལྟ་ད་ལྟ་ཕན་ཐོགས་ཆེ་དེ་དེ་ཚོ་ལ་ཟ་མི་ཉན་གྱི་གནོད་པ་མང་པོ་ཡོད་དེ་རེད། དེ་ཡིན་ན་ང་ཚོ་སྲོལ་རྒྱུན་གྱི་གསོ་བ་རིག་པ་གི་འཕྲོད་བསྟེན་ཡག་པོ་ག་ཤེད་བྱེད་དང་སྲོལ་རྒྱུན་གྱི་ང་ཚོ་ཤ་ཟ་ཐབས་ཡོད་པ་དེ་ཚོ་ད་དེ་ནང་ལ་ཉེ་ཆར་སྐད་ཆ་ག་རེ་བཤད་ཡོད་ཟེར་ན། མཁན་པོ་ཚུལ་ཁྲིམས་བློ་གྲོས་ལ་སོགས་པ་གིས་ཟོག་བསད་ན་ངེས་པར་དུ་ཨ་ནི་མར་རྟ་མོ་རྒྱག་ནས་ཕ་རོལ་པོ་འཚོ་བ་ཡེ་མེད་ཐབས་བསད་དགོས་གསུངས་འདུག་དེ་ཚོ་འདྲ་ན་དངོས་གནས་དྲང་གནས་ང་ཚོ་ནང་འདྲེན་བྱེད་དགོས་ཡ། དེ་ཚོ་བཀའ་ལ་ཉན་དགོས་ཡ་དེ་འདྲ་རེད་ཀྱང་ཡོད་འདུག་འོ་དེ་ང་ཚོ་མཐའ་གཅིག་ཏུ་མཐའ་གཉིས་སུ་མ་ལྷུང་བ། ང་ཆོས་ལུགས་པ་ཤོག་ཡིན། ང་ལྟ་ལོག་པ་ཤོག་ཡིན་ཟེར་དེ་འདྲ་བཤད་ཡ་མ་རེད། ཆོས་ལ་དད་པ་ཡོད་མེད་དེ་གཙོ་མ་རེད། གཙོ་བོ་མི་གཞི་བཟང་པོ། ང་ཚོ་མི་ཡག་པོ་ཅིག་མི་ཡག་པོ་ཅིག་འདུག་ན་བསམ་པ་དཀར་བ། ཨོ་ཚུགས་ཐུབ་པ། རང་རྒྱུད་ཐུབ་པ། གཡོ་སྒྱུ་ཆུང་བ། མི་བཟང་པོ་ཅིག་ཡོད་ན་ད་མདོ་མདོ་དོན་འགྲིག་དེ་རེད། ཆོས་ལ་དད་པ་ཡོད་ན་འདྲ། ཆོས་སྒྲུབ་མཁན་ཡིན་ན་ཆོག་ཆོས་སྒྲུབ་མཁན་མིན་ཀྱང་ཆོག་གང་ལྟར་ཀྱང་མི་བཟང་པོ་ཅིག་མི་བསམ་པ་བཟང་པོ་ཅིག་མི་གཡོ་སྒྱུ་ཆུང་ཆུང་ཅིག་མི་གཞན་ལ་མགོ་སྐོར་མི་གཏོང་ཅིག་ཁ་ལུད་མི་རྒྱག་མཁན། ཨ་ནི་མི་དྲང་པོ། མི་ལྷག་བསམ་རྣམ་པར་དག་པ། སྤྱི་ཚོགས་ནང་ལ་ཕན་སེམས་འཆང་མཁན་མི་ཞིག་ཡག་པོ་བྱུང་ན་ད་དུང་རྡོག་རྡོག་དེ་རེད། རང་གི་ལྟ་ཚུལ་དེ་ཡ། དེ་ནང་ན་མ་འགྲིག་པ་ད་ལྟ་ཚང་མ་ལ་དགོངས་དག་ཐུགས་བདེན་མཐོལ་ལོ་བཤགས། བཟོད་པར་གསོལ། མ་འགྲིག་པ་ཨེ་འདུག་ཁོང་གིས་གསུངས་ནས་དེ་ཏག་ཏག་འགྲིག་འདུག་ཟེར་མི་འདུག་ད། ཏག་ཏག་འགྲིག་ཆི་རེད་ད་ཟེར་མི་འདུག་རེད་ད་ན་ད་ལྟ་ང་ཚོ་འབྲོག་པ་ཁ་ཤས་ཀྱིས་ཆི་རེད་ཟེར་ན། ཤ་ནི་ཟ་དགོས་འདུག་ཟེར། ཟོག་ནི་བཤའ་མི་ཧོད་རོགས་ཟེར་མི་འདུག་ལྟ་བ་འཛིན་འདུག་ལེ་རེད། དེ་རྒྱུ་མཚན་ཆི་རེད་བཟོ་དགོས་ན་ཟོག་མང་པོ་ཅིག་འོ་ལེ་རེད་དེ་ཤ་དེ་ནི་ས་ནི་སྐྱེས་ནི་མི་ཧྲོ་རེད་འོ་ལེ་མ་གནམ་བར་ནི་ཆར་པ་རེད་འོ་ལེ་མ་ཟོག་དེ་སོ་གཅིག་ཡལ་ཁོང་ན་རེད་དོ་ལེ། ཨན་འབྱུང་བཟོ་དགོས་ན་དེ་ནི་ཁོ་གི་འབྲོག་པ་ཚོ་ཁྱོ་བ་ཡི་ད་དུ་ཟོག་དེ་བཟོ་དགོས་ན་ཟོག་ཁ་ནང་ན་30་དང་40་དང་60་དང་60་བཙོང་ཡོད་ཡོད་ལེ། དེ་བཙོང་དུས་ད་ཐིག་གནད་དོན་དེ་ཆི་རེད་ད་བལྟས་ཏེ། རང་གི་རང་ནི་ཨ་ཀ་བལྟས་ཏེ་ལེ་འདྲ། རང་གི་རང་ནི་ཉེ་དམྱལ་བ་ན་ཨ་ཅེ་བལྟས་ཏེ་ལེ་འདྲ། སེམས་ཅན་ཡིན་ན་སྡུག་བསྔལ་ཨ་ཅེ་བལྟས་ཏེ་ལེ་འདྲ་རེད་དོ། ཆི་རེད་བཟོ་དགོས་ན་རང་སྒོ་རྩ་བཟོ་འོ་ལེ་དེ་ས་ཐག་རིང་ས་དེ་ན་ཕར་བཙོང་། དེ་ནས་མྱོང་པ་མྱོང་དེ་ལེ་འདྲ། སེམས་ཅན་ཡིན་ན་སྡུག་བསྔལ་དྲག་པོ་མྱོང་དེ་ལེ་འདྲ། དེ་ནས་རང་གི་ཤ་དེ་ཡང་མྱོང་དུས་ཤ་ནི་འབྲོག་ཤ་དག་མ་མ་ཧོ་དེ་ལེ་འདྲ། ཚོང་ར་ནང་ཚོ་ཉོས་དེ་ལེ་འདྲ། འོ་ཡ། དེ་ནི་ང་གི་ཟོག་དེ་ནི་ཕར་བཤས་ལ་རྒྱབ་བཞག་པ་རེད། ད་ཨ་ཉོ་རྩེད་མོ་རྩེ་དེ་ནི་རྐྱང་རྐྱང་རེད་འདུག་གོ། འབྲོག་པ་ཁྱེད་ཚོ་གི་རེ་ཤ་ཟོས་ན། རང་ཉིད་ཀྱི་འཛུགས་དགོས་ན་སོ་སོ་དེ་ཕར་བདག་སྐྱོང་བའི་བཀོལ་སྤྱོད་རྒྱུ་དེ་ད་མ་བས་རང་ཡང་རེད་འདུག་ལེ་རེད། དེ་ནི་ཤ་མ་ཟོས་མོ་རང་ན་ད་དེ་ལ་ས་ཕུད་ན་ཕུད་ཆོག་ལེ་རེད། ངོ་མ་མི་སྐྲག་རེད། ད་དུས་རིང་འདྲ་དྲན་ས་ད་དེ་ནི་ཁྱེད་ཚོ་གི་རེད། ང་རང་ཉིད་ཀྱི་ལྟ་ཚུལ་འདྲ་ན་ད་དུས་རིང་འདྲ་རེད། དེ་ནི་ཤ་ཟ་མ་ཟ་རྫོགས་ན་ཐག་ཆོད། སྐྱོན་དུ་ཤེས་ལེ་ཡང་མ་དེ་སྐྱོན་དུ་ཤེས་ན་སྐྱོན་དུ་ཕོན་དུ་འཇོག་ལེ་མ། སོ་སོ་རང་རང་གི་འཚོ་བ་གི་སྟབས་ལ་བསྟུན་ནས་རོ། དེ་ནི་ཁྱེད་ཆུ་རུ་འདྲ་ཤི་ད་ལྟ་ལས་འདྲ་མིན་པས། དེ་ནི་དུད་འགྲོ་འདྲ་རེད་དོ་ལ། ད་ད་སྔ་ན་ང་ཚོས་མི་རྒྱུད་མི་ཚོགས་རྫས་ལས་འདྲ་དུད་འགྲོ་རེད། དེ་ནི་ས་ཅན་ནི་རེད། དེ་ཡག་པོ་རེད་རྫོགས་དགོས་ན་རྫོགས་རྒྱུ་འོ་ལེ་མ། དེ་ནི་སྡུག་པོ་རེད་རྫོགས་དགོས་ན་ད་དུད་འགྲོ་འདྲ་བའི་རྩལ་ནི་ཟེར་མི་འདྲ་རེད་ཚར་དུས། དེ་སོ་སོ་རང་ཉིད་ཀྱི་འཚོ་བ་གི་ཆ་རྐྱེན་དཀའ་ངལ་ཐོག་སོགས་ལྟ་ཤེས་ལྟ་ཤེས་མ་གཏོགས། དེ་ནི་མི་རེ་ལ་མི་སྒེར་རེ་ལ་བསམ་བློ་གཏོང་ན། རང་རང་ལུས་པོ་གི་སློབ་ས་ཨ་ད་མི་ད་ལྟ་ཤེས་ལྟ་ཤེས་ཟེར་ཧ་འདྲ་ད་དུད་འགྲོ་རེད། ད་ལས་མི་ད་ནི་རྒན། ཨོ་ལགས་སོ་ལགས་སོ། ཐུགས་རྗེ་ཆེ། རེད་ད། ཁོང་གིས་གསུངས་པ་དེ་རེད། དེ་ནས་སྤྱིར་བཏང་ང་ཚོ་མི་རེ་ལ་དཔེར་ན་དཔལ་འབྱོར་གྱི་ཐོན་ཁུངས་དང་ཆེད་ལས་ཟེར་ཡག་ཅིག་ཡོད་རེད་བ། རང་གི་ཆེད་ལས་དེ་ཡོད་ན་དཔེར་ན་སྨན་པ་ཅིག་གིས་སྨན་ཁང་གི་ནང་ནས་ནད་ལྟ་ཡག་དང་སློབ་སྦྱོང་བྱེད་རྒྱག་པ་དེ་ཕར་གཡུག་དེ་གི་ལས་ཀ་དེ་ཕར་གཡུག་ལས་ཀ་གཞན་པ་ཅིག་ལས་དགོས་ན་དེ་དཀའ་ལས་ཆེན་པོ་རེད། དེ་ལས་ཀ་དེར་གང་འདྲ་མ་རྩ་བ་ལ་མ་དཔེ་དེ་ག་ནང་བཞིན་ང་ཚོ་འབྲོག་པ་ཟེར་ཡག་དེ་མཐོ་སྒང་གི་ས་གཙང་མ་ཆུ་གཙང་ས་མཁའ་དབུགས་གཙང་ས་ལ་བསྡད། ནོར་ནག་འཚོ་སྐྱོང་ཟེར་དེ་དཔལ་འབྱོར་གྱི་ཐོན་ཁུངས་དེ་རེད་ན་དེ་ཁོ་ཆེད་ལས་པ་རེད། ཁོ་ཆེད་མཁས་པ་རེད། དེ་གི་དཔལ་འབྱོར་ཡག་པོ་ཡོང་རྒྱུ་ཡོད་ལ་རེད། ད་མདོར་ན་ཨ་ནི་ད་ལྟ་འབྲོག་པ་ཟེར་ཡག་དེ་ཕར་གཡུག་བྱས། ཨ་ནི་ཁོ་རང་འབྲོག་པ་དེ་གྲོང་ཁྱེར་ནང་སོང་ན་ད་གྲོང་ཁྱེར་གྱི་ལས་ཀ་དེ་མཐོང་མ་རེད། ཁོ་རིག་གནས་ཡོད་མ་རེད། ཁོ་ལ་རིག་གནས་ཡོད་པ་དེ་འབྲོག་པའི་རིག་གནས་རྒྱུན་འཛིན་བྱེད་ཡ། ཟོག་འཚོ་ཡ། ལུག་འཚོ་ཡ། རྟ་ནོར་ལུག་འཚོ་དེ་འཚོ་སྐྱོང་བྱེད་ཡ། དེ་གི་རིག་གནས་ཡག་པོ་ཡོད་དེ་རེད། དེ་རིག་གནས་དེ་ཕར་གཡུག་རྗེས་གྲོང་ཁྱེར་ནང་ལ་དེ་ཡག་པོ་ཡོང་གི་མ་རེད། དེ་ཡིན་དུས་ངེས་པར་དུ་འབྲོག་པ་ལ་འབྲོག་པ་ལ་རྒྱབ་སྐྱོར་བྱེད། འབྲོག་པ་གི་འབྲོག་པའི་ཐོན་རྫས་རྒྱབ་སྐྱོར་བྱེད། ང་ཚོ་ཤ་ཉོ་དགོས་ན་འབྲོག་པ་དག་མ་གི་ཤ་ཉོ། མར་ཉོ་དགོས་ན་འབྲོག་པ་དག་མ་གི་ཤ་མར་ཉོ། ཨ་ནི་དེ་འདྲ་བྱས་ན་ནི་དངོས་གནས་དྲང་གནས་འབྲོག་པ་ཁོ་རང་གི་རིག་གནས་དེ་སྲུང་སྐྱོབ་བྱེད་རྒྱུ། དེ་འཕེལ་རྒྱས་གཏོང་རྒྱུ་ད་གལ་ཆེན་པོ་རེད་དྲན་གྱི་འདུག་དེ་མ་གཏོགས་པ་གི་དོན་ན་འབྲོག་པ་གི་མི་དེ་ཨ་ནི་གྲོང་ཁྱེར་ནང་ན་འོང་ན་ད་དངོས་གནས་དྲང་གནས་མི་གི་བྲན་གཡོག་མི་གི་བྲན་གཡོག་ནང་ལ་ཆེས་སྡུག་ཤོས་ལས་ཀ་ལས་མི་ཤེས་མཁན། ཁོ་རང་དེ་ལ་བཟང་ཆ་མེད་པ་ཅིག་དཔེར་ན་ང་ཚོ་ཁ་ལོ་རླངས་འཁོར་ཁ་ལོ་བསྐོར་མཁན་ཅིག་ན་རླངས་འཁོར་རྩ་བ་ཉིད་ནས་དེ་རླངས་འཁོར་ཁོ་རླངས་འཁོར་བསྐོར་ན་གྲོང་ཁྱེར་ནང་ཡག་པོ་འདུག་ཁོ་རྟ་ཁྱེར་ནས་ཡག་པོ་ཡོད་མ་རེད་བ། རྟ་ཁྱེར་མཁན་ཅིག་གི་ལམ་སང་ད་རྟ་ཁྱེར་གྱི་ཕར་བཞག་རྗེས་ལམ་སང་རླངས་འཁོར་བསྐོར་ན་དེ་བསྐོར་ཤེས་ཀྱི་མ་རེད་བ། དེ་འདྲ་བྱས་ཙང་ནི་དེ་ལ་རྒྱུ་འབྲས་མི་མཐུན་པའི་ལས་ཀ་ཟེར་གི་རེད། དེ་འདྲ་བྱས་ཙང་ནི་འབྲོག་པ་གི་རིག་གནས་དེ་ཧ་ཅང་གལ་ཆེན་པོ་སྤྲ་མོ། འབྲོག་པ་གི་རིག་གནས་རྒྱུན་འཛིན་བྱེད་རྒྱུ། དེ་ནི་དེ་ལ་གཙོ་བོ་དེ་ད་ང་ཚོ་ཆོས་ལ་དད་པ་ཟེར་ན་ཨ་ནི་མི་ལ་བསམ་པ་ནག་པོ་དེ་སྤང་ཆེ་ཐབས་བྱུང་ཐབས། དཔེར་ན་ཆོས་ཀྱི་ནང་དེ་གསུངས་རེད། ཨ་ནི་ཉོན་མོངས་གང་ན་གཉེན་པོས་བཟློག་དཀའ་བས། དྲན་ཤེས་སྐྱེས་བུ་ཆེན་པོ་མཚུངས་སོ་ནི་འབུར་འཇོམས་ཟད་པ་རྒྱལ་སྲས་ལག་ལེན་གསུངས། དེ་རིང་ག་རེ་ཟེར་ན་རང་གི་སེམས་ཀྱི་ནང་ལ་ཨ་ནི་རྣམ་རྟོག་དང་བསམ་ནག་ཁོ་རང་གཡོ་སྒྱུ་ལས་རྒྱུ་འབྲས་དང་འགལ་དེ་ལ་བསམ་བློ་སྣ་གཅིག་ཡར་སྐྱེས་ཡོང་ན་དེ་ལ་ཨོ་དེ་དེ་སྐྱེ་མི་ཉན་ཨ་དྲན་ལམ་སང་མ་སེམས་ནང་ཅག་ཅག་བྱེད་དགོས་གསུངས་རེད། དཔེ་དེ་ནང་གི་དེ་སོགས་བསྟན་གྱི་གལ་ཆེན་པོ་རེད་མ་གཏོགས་པ་གི་དེ་ནི་ཁྱེད་ཚོ་ང་ཚོ་འབྲོག་པ་རང་གི་ཤ་མ་ཟ་དགོས་ན་དེ་ཐབས་ཤེས་ཡོད་མ་རེད། འོ་དེ་རུ་རེད་ལ། ད་ལྟ་ཁོང་གསུངས་པ་ལྟར་དེ་རེད། ད་ལྟ་སྤྱིར་བཏང་ང་ཚོ་མདོ་སྔགས་ཀྱི་སེམས་ཅན་གཞན་གྱི་ཚེ་སྲོག་ལ་ཨ་ནི་རྡོག་རྫིས་གཏོང་ཡ། དོན་དག་མེད་ས་ལ་ཨ་ནི་ཁྱེད་ཚོ་རང་གི་འཚོ་ཡ་ག་འཚོ་བ་དང་ཁྱིམ་ཚང་ལ་ཁེ་ཕན་མེད་པའི་ཐོག་ནས་ཚེ་སྲོག་ལ་ཨ་ནི་མཐོང་ཆུང་ཟེར་ན་ད་མི་ཡིན་ན་ཆ་དུད་འགྲོ་ཡིན་ན་ཆོག་དོ། འབུ་ཐ་ན་འབུ་སྲིན་ཡིན་ན་ཡང་དངོས་གནས་བསད་ཉན་གི་མ་རེད། ང་རང་ཁྱིམ་ལ་ད་ལྟ་ནམ་རྒྱུན་ད་འབུ་འདྲ་མི་འདྲ་ཡོང་གི་འདུག་ད་བར་དུ་ཨ་ནི་འབུ་ཚེ་སྲོག་ནི་ས་གདན་ས་ལ་ཕར་འཕེན་དུ་ཡོད། དེ་ཚེ་སྲོག་ལ་རིན་ཐང་ཡོད་རེད་བ། རྐང་གཅིག་ལས་འབྲས་ལ་རྡོག་རྫིས་བཏང་ན་འབུ་རྐང་གཅིག་གསོད་གི་མེད། ཡིན་ན་ཡང་ད་འཚོ་བ་ལ་དཀའ་ཁག་སོང་། ཁྱིམ་ཚང་གི་དཔལ་འབྱོར་ལ་དཀའ་ཁག་སོང་ན་འབུ་མ་ཟད་ཟོག་བསད་གི་ན་བསད་གི་ཐུབ་ན་བསད་ཀྱི་རེད་བ། འོ་རེད་ལ། ཚེ་བ་དང་རྒྱལ་ལ། ཨོ་ཡ། བཀའ་དྲིན་ཆེ། ཡ། ཡང་འདི་ནས། དེ་བྱས་ན་རེད། དེ་ན་ནི་དེ་རིང་བཤད་མ་ཤེས་ན་སང་ཉིན་འོ་དེ་རིང་ལབ་དགོས་ས་བ་དེ་སང་རེད། འོ་དེ་ལབ་ཡོང་བ་ཡིན་ན་ནི་རིག་པ་འཕེལ་རྒྱས་འགྲོ་གི་རེད་པ། རེད་རེད། ང་ཚོ་རིག་པ་འཕེལ་རྒྱས་གཏོང་རྒྱུ་མཚན་རིག་པ་ཅིག་ཤེས་ཤེས་ཡ་ལ་དེ་ལ་ཚད་མ་རིག་པ་ཟེར་རེད། ང་ཚོ་རིག་པའི་གནས་ཆེན་ལྔ་ཡོད་རེད་ཡོད་རེད། བཀའ་བསྟན་གྱི་ཡ་ཚིག་ཡག་པ་དེ་ཚོ་འགྲིག་གི་མ་རེད། ད་དེ་གི་ནང་དོན་འདྲ་བོ་དེ་མངོན་སུམ་ཚད་མ་ཟེར་ཡ་ནང་དཔེར་ན་ང་གི་དཔེར་ན་ཚད་མ་རིག་པ་ནང་དེ་བཤད་དགོས་རེད། མཁྲིས་པ་ན་ཚ་ཅན་གྱི་མི་གཅིག་ལ། ཨ་ནི་གངས་རི་གི་མདོག་དེ་ག་འདྲ་མཐོང་གི་ཡོད་ཟེར་ན་གངས་རི་གི་མདོག་དེ་སེར་པོ་མཐོང་ཡོང་གི་རེད་ཟེར། ད་དེ་ཤེས་པ་རྣམ་པར་དག་པ་ཨ་རེད་ཟེར་ན་དེ་ཤེས་པ་དེ་མངོན་སུམ་ཚད་མ་མ་རེད་ཟེར་བཤད་གི་ཡོད་རེད། ད་རྗེས་དཔག་ཚད་མ་ཟེར་བ་འདྲ་བོ་དེ་ག་རེ་ཆ་ཚད་འཇལ་གི་ཟེར་ན་དཔེར་ན་ཕའི་ཁང་པ་ཐོག་ནས་ཨ་ནི་དུ་མོ་བྱས་དེ་འདུག་ད་ནང་ལ་མེ་ཡོད་ས་རེད་ཟེར་ཡ་འདྲ་བོ། ད་དེ་རྗེས་དཔག་ཚད་མ་ཕྱི་རོལ་གྱི་ཨ་ནི་དུ་བ་ལ་བརྟེན་ནས་ནང་གི་ཨ་ནི་ནང་ལ་མེ་ཡོད་པར་རྟོགས་པ་དེ་ད་རྗེས་དཔག་ཚད་མ་ཟེར་ཡོད་རེད། ད་དེ་ནི་ཆོས་ལུགས་ནང་བཤད་ན་དོན་དམ་པའི་ཚད་མ་དང་ཀུན་ཐ་སྙད་ཚད་མ་ཟེར་འགྲེལ་བ་བཤད་མང་པོ་རྒྱག་གི་ཡོད་རེད། ད་གང་ལྟར་གྱི་རྒྱུ་མཚན་རིག་པ། ནོར་བ་མེད་པ་ཅིག་གི་ཤེས་པ། ནོར་འཁྲུལ་མེད་པ་ཅིག་གི་བསམ་བློ་ཅིག་ད་ང་ཚོ་གི་ཨ་མྱེས་དྲན་ནས་ཨ་ནི་ཕར་ཡང་ཚུར་ཡང་སྐད་ཆ་བཤད་ཡ་དེ་དེ་རེད། རེད། ཐུགས་རྗེ་ཆེ། ཨོ་ཡ། དེ་རེད་བ། ཡ་དེ་ནས་ཨེ་འདུག་དྲི་བ་ཡོད་ན་ཁོང་རྣམ་པ་ཚོ་ལ་བསྐུར་ཆོག་གི་འདུག་ཨ། དྲི་བ་ཡོད་སོང་། ཡ་ཡ། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་གཅེར་དུ་ཡོད་པོ་མ།